This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པའི་ཚེས་17། ཕྱི་ལོ་2024ཕྱི་ཟླ་12པའི་ཚེས་17རེས་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དང་བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་བཅས་ང་ཚོའི་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་དབུ་འཛུགས་མ་ཞུས་གོང་ཐོག་མར། རྒྱ་ནག་གཞུང་གིས་བོད་རིགས་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་བསྐྱར་དུ་འཛིན་བཟུང་བཀག་ཉར་རྗེས་གློད་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་བཅས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་དང་། རྒྱ་ནག་གིས་ལོ་ན་18སོན་པའི་སྐྱེས་པ་ཚང་མ་དམག་ནང་ཞུགས་དགོས་པའི་བཙན་ཐབས་དེ་མ་འོངས་བོད་ནང་གི་བོད་མི་ཚོར་དྲག་གནོན་ཆེད་བེད་སྤྱོད་བྱ་གཞིར་གྱུར་ཡོད་པ་ཉམས་ཞིབ་པ་ཚོས་བརྗོད་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། བོད་ནང་བཅའ་སྡོད་སློབ་གྲྭ་ཁག་ཏུ་རྒྱ་ནག་གི་དགེ་རྒན་ཚོས་བུ་ཕྲུག་ཚོར་གང་བྱུང་ཉེས་རྡུང་གཏོང་བཞིན་པའི་གནས་ཚུལ་ལྷག་བཞིན་པ་ནི་འགྲོ་བ་མིའི་ཐོབ་ཐང་དང་ཕྲུ་གུའི་ཐོབ་ཐང་བཅས་རྡོག་རོལ་ཚབས་ཆེན་ཆགས་ཡོད་པའི་སྐོར་སློབ་གསོའི་ཉམས་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། རྒྱ་དཀར་ནག་གཉིས་ཀྱི་ས་མཚམས་གྲོས་མོལ་ཐད་རེ་བ་བཟང་པོ་བྱེད་ཆོག་ཀྱང་། རྒྱ་ནག་ལ་བློ་འགེལ་མི་ཉན་ཞེས་རྒྱ་གར་གྱི་རྒྱལ་སྲུང་ཉམས་ཞིབ་པས་གསུངས་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། བོད་མི་མང་སྤྱི་འཐུས་རྣམ་པ་ཚོགས་ཆུང་དྲུག་ལ་ཆ་བགོས་ཀྱིས་རྒྱལ་ས་ལྡི་ལིར་རྒྱ་གར་དབུས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུ་བ་ཞིག་དང་། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་ནང་2024ཕྱི་ཟླ་12པའི་ཚེས་8དང་9བཅས་ཉིན་གཉིས་རིང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཚོགས་ཡོད་ཅིང་། ཕྱི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་། བོད་དོན་ཞུ་གཏུག་གི་ལས་འགུལ་གནང་ཕྱོགས། བོད་ཀྱི་སྐད་ཡིག་རིག་གཞུང་དར་སྤེལ་གཏོང་ཕྱོགས་སོགས་གྲོས་གཞི་ཁག་གི་ཐོག་གྲོས་ཆོད་དོན་ཚན་དགུ་གཏན་འབེབས་གནང་ཡོད་པ་སོགས་ཀྱི་སྐོར་ལ་གླེང་མོལ་ཞུས་པའི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་གསན་གནང་གི་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། རྒྱ་ནག་གཞུང་གིས་བོད་རིགས་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་བསྐྱར་དུ་འཛིན་བཟུང་བཀག་ཉར་རྗེས་གློད་ཡོད་པའི་སྐོར་རྡོ་རྗེ་སྒྲོལ་མ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་སྤྱི་ཟླ་11པའི་ཚེས་29ནས་བཟུང་ཉིན་གྲངས་14རིང་རྒྱ་ནག་གཞུང་འབྲེལ་མཚོ་སྔོན་ཞིང་ཆེན་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཁྲི་ཀ་རྫོང་སྤྱི་བདེ་ཉེན་རྟོག་དང་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་བོད་རིགས་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་སུ་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་རྫུན་བསྒྲགས་དང་། དངོས་ཡོད་མིན་པའི་གནད་དོན་གླེང་སློང་བྱས་སྐོར་ཉེས་འཛུགས་འོག་རྒྱ་ནག་གཞུང་གིས་བཤད་བཞིན་པའི་སྲིད་འཛིན་བཀག་ཉར་ཉིན་གྲངས་14བྱས་ཏེ་གློད་ཡོད་པ་དང་། ད་ལྟའི་ཆར་ཁོ་མོ་གློད་གྲོལ་ཐོབ་ཡོད་ན་ཡང་བཀག་ཉར་རིང་གཅར་རྡུང་བཏང་མིན་དང་ད་ལྟའི་གནས་སྟངས་ག་འདྲ་ཡིན་སོགས་ཞིབ་ཕྲའི་གནས་ཚུལ་ཁ་གསལ་མེད་སྐོར་བོད་ཕྱི་ནང་གི་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་བོད་མི་ཐོབ་ཐང་འཐབ་རྩོད་པ་ཚེ་རིང་མཚོ་ལགས་ཐེངས་དྲུག་ལ་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད་ལ། ཐེངས་འདིའི་རྒྱ་ནག་གཞུང་འབྲེལ་ཁྲི་ཀ་རྫོང་བཀག་ཉར་ཁང་ཟེར་བས་ཚེ་རིང་མཚོ་ལགས་བཀག་ཉར་དང་འབྲེལ་བའི་ཡིག་ཆ་མཁོ་སྤྲོད་བྱས་ཡོད་པའི་ནང་། ཚེ་རིང་མཚོས་སྐད་འཕྲིན་སྤྱི་ཚོགས་དྲ་ལམ་དུ་གནས་ཚུལ་རྫུན་བསྒྲགས་དང་དོན་དངོས་མིན་པའི་རྩོད་རྙོག་སློང་ཐབས་བྱས་པ། ཁྲི་ཀ་རྫོང་གློག་འཕྲིན་དྲ་རྒྱའི་ཞིབ་བཤེར་ཚན་པ་ནས་དཔང་རྟགས་དང་བཅས་ར་སྤྲོད་བྱུང་ཡོད་པས། རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཚོགས་བདེ་འཇགས་ཀྱི་བཅའ་ཁྲིམས་ལེའུ་26པའི་དོན་ཚན་4པའི་ནང་གསེས་ལྟར། ཚེ་རིང་མཚོ་ལགས་སྤྱི་ཟླ་11པའི་ཚེས་29ནས་སྤྱི་ཟླ་12པའི་ཚེས་13བར་ཉིན་གྲངས་14རིང་སྲིད་འཛིན་བཀག་ཉར་གྱི་ཆད་པ་བཅད་ཡོད་པར་བསྒྲགས་འདུག་ཐེངས་འདིར་ཁོ་མོ་འཛིན་བཟུང་བྱེད་དོན་གཙོ་བོ་ནི་སྤྱི་ཟླ་11པའི་ཚེས་20ཉིན་ཚེ་རིང་མཚོ་ལགས་ཀྱིས་ཁོ་མོའི་སྒེར་གྱི་སྐད་འཕྲིན་སྤྱི་ཚོགས་དྲ་ལམ་སྟེང་། ཁོ་མོ་མཚོ་སྔོན་ཞིང་ཆེན་ཁྲི་ཀ་རྫོང་སྤྱི་བདེ་ཉེན་རྟོག་ཁང་གི་འགྲོ་སྐྱོད་ལག་ཁྱེར་ཞབས་ཞུ་ཁང་དུ་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་ཞུ་རུ་སོང་བར། ཉེན་རྟོག་ཁང་ནས་ཁོ་མོ་ནག་ཉེས་ཅན་གྱི་མིང་ཐོའི་ནང་བཅུག་ཡོད་སྐོར་བཤད་ནས་ལག་ཁྱེར་མ་སྤྲད་པའི་གནས་ཚུལ་དང་། ཉེན་རྟོག་ཁང་གི་ཞབས་ཞུའི་བརྙན་དང་སྐད་ཆ་སྤྱི་ཚོགས་དྲ་ལམ་དུ་སྤེལ་བས་ཡིན་འདུག་ལ། སྤྱིར་ཚེ་རིང་མཚོ་ལགས་ནས་ཐེངས་མང་ལ་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་ནག་གི་ཉེན་རྟོག་པ་ཚོས་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་སྤེལ་ཏེ་བོད་མི་རྣམས་ལ་དབྱེ་འབྱེད་དང་ཐུབ་ཚོད་གཏོང་གི་ཡོད་སྐོར་གནས་ཚུལ་ཐེར་འདོན་ཐེངས་མང་བྱས་ཡོད་པས། སྤྱི་ལོ་2022ལྷ་ས་གྲོང་ཁྱེར་ཉེན་རྟོག་ཁང་གིས་ཏོག་དབྱིབས་རིམས་ནད་ཀྱི་བཀག་སྡོམ་ལ་བརྩི་སྲུང་མ་བྱས་པའི་ཉེས་མིང་འོག་ཉིན་གྲངས་10རིང་བཀག་ཉར་དང་། དེ་བཞིན་སྤྱི་ལོ་2023ལོའི་ཟླ་བ་10པའི་ཚེས་26ཉིན་དྲ་ལམ་དུ་རྒྱ་ནག་གཞུང་དང་ལས་བྱེད་པའི་སྐོར་ལ་གནས་ཚུལ་རྫུན་བསྒྲགས་བྱས་པའི་ཉེས་མིང་འོག་སྐྱེ་རྒུ་མདོ་གྲོང་ཁྱེར་ཉེན་རྟོག་པས་སླར་ཡང་ཉིན་གྲངས་15འི་རིང་བཀག་ཉར་དང་གཅར་རྡུང་བྱེད་མྱོང་ཡོད་པ་མ་ཟད། སྤྱི་ལོ་2023ལོའི་ཟླ་བ་12པའི་ཚེས་19ཉིན་ཡང་སྦྲ་ཆེན་རྫོང་ཉེན་རྟོག་ཁང་གིས་ཚེ་རིང་མཚོས་སྤྱི་དམངས་དང་དྲ་ལམ་གྱི་སྒྲིག་གཞི་གཏོར་བརླག་བཏང་ཡོད་ཚུལ་བསྙད་དེ་བཀག་ཉར་བྱས་ཡོད་པ་རེད། ད་ལྟ་རང་ལོ་39ལ་སོན་པའི་ཚེ་རིང་མཚོ་ལགས་ནི་ཡུལ་སྐོར་སྣེ་ཤན་པ་ཞིག་ཡིན་པ་དང་། ཁོ་མོས་ཐེངས་མང་རྒྱ་ནག་གི་ཁྲིམས་མཐུན་མི་སེར་ཞིག་ཡིན་པའི་ཆ་ནས་བོད་རིགས་ལའང་རྒྱ་རིགས་དང་འདྲ་མཉམ་གྱི་ཐོབ་ཐང་དགོས་ཡོད་པ་སོགས་ཀྱིས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོས་དབང་ཆ་ལོག་སྤྱོད་བྱ་རྒྱུ་མཚམས་འཇོག་དགོས་པའི་འབོད་སྐུལ་དང་། རྒྱ་ནག་ཉེན་རྟོག་པ་ཚོས་ཁྲིམས་མེད་ལུགས་མེད་ཀྱི་བྱ་སྤྱོད་དང་བོད་མི་ཚོར་དབྱེ་འབྱེད་སོགས་ཀྱི་བྱ་སྤྱོད་ལ་ལག་བསྟར་བྱེད་བཞིན་ཡོད་པའི་གནས་ཚུལ་ཕྱིར་བསྒྲགས་བྱས་ཡོད་པ་རེད་ལ། རྒྱ་ནག་གཞུང་གིས་ཁོ་མོ་ཐེངས་མང་ལ་འཛིན་བཟུང་བྱས་པའི་རྐྱེན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཚེ་རིང་མཚོ་ཡི་བདེ་འཇགས་ཐད་ལ་སེམས་འཚབ་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་ངེས་པར་དུ་རྒྱལ་སྤྱི་དང་རྒྱ་ནག་གི་ཁྲིམས་ལུགས་ལག་བསྟར་འགན་སྲུང་དང་། ལྷག་པར་ཚེ་རིང་མཚོའི་དྲང་བདེན་གྱི་ཞུ་འབོད་དང་ལེན་དང་ཁོ་མོའི་བདེ་འཇགས་ཐད་འགན་འཁུར་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཞེས་ད་ལོའི་སྤྱི་ཟླ་དང་པོ་དང་སྤྱི་ཟླ་ལྔ་པ་གཉིས་ཀའི་ནང་གསལ་བསྒྲགས་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་གསན་བཞིན་པ་རེད། རྒྱ་ནག་གིས་ལོ་ན་18སོན་པའི་སྐྱེས་པ་ཚང་མ་དམག་ནང་ཞུགས་དགོས་པའི་བཙན་ཐབས་དེ། མ་འོངས་བོད་ནང་གི་བོད་མི་ཚོར་དྲག་གནོན་ཆེད་བེད་སྤྱོད་བྱ་གཞིར་གྱུར་ཡོད་པ་ཉམས་ཞིབ་པས་བརྗོད་ཡོད་པའི་སྐོར་ལ། བདེ་སྐྱིད་ཀུན་སྒྲོན་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་2024ལོའི་ཟླ་12པའི་ཚེས་12ཉིན་རྒྱ་ནག་གཞུང་འབྲེལ་ངོས་ནས་ཕྱི་ལོ་2025ལོ་ནས་བཟུང་རྒྱ་ནག་རྒྱལ་ཡོངས་ཀྱི་སྐྱེས་པ་ལོ་ན་18སོན་པ་ཚང་མས་ངེས་པར་དུ་དམག་ཞབས་ཐོ་འགོད་ནང་ཞུགས་དགོས་པའི་བརྡ་ཁྱབ་སྤེལ་ཡོད་པ་བཞིན། ད་ལྟའི་ཆར་བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་ཀྱི་ས་གནས་མང་དག་ཅིག་ཏུ་རྒྱ་ནག་གཞུང་གིས་སྤེལ་བའི་བརྡ་ཁྱབ་བཞིན་ངེས་པར་དུ་དམག་ནང་ཞུགས་པར་ཐོ་འགོད་དགོས་པའི་བཙན་ཐབས་བྱེད་བཞིན་ཡོད་པ་དང་། དེ་སྔ་ཡིན་ན་བོད་ནང་དུ་དམག་གི་ནང་ཞུགས་པར་ཆབ་སྲིད་ཀྱི་རྒྱབ་ལྗོངས་སོགས་མི་སྒེར་གྱི་ལོ་རྒྱུས་ལ་ཞིབ་བཤེར་ཤུགས་ཆེར་བྱེད་སྲོལ་ཡོད་ན་ཡང་། ཐེངས་འདིར་དེ་ལྟ་བུའི་ཆ་རྐྱེན་གང་ཡང་མེད་པར་ལོ་ན་18སོན་པ་ཚང་མས་ཐོ་འགོད་དགོས་སྐོར་བརྗོད་བཞིན་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཐེངས་འདིར་རྒྱ་ནག་གཞུང་གི་དམག་བསྡུའི་བརྡ་ཁྱབ་དེ་རྒྱ་ནག་གཞུང་འབྲེལ་རྒྱལ་ཁབ་དམག་བསྡུའི་དྲ་རྒྱ་ཞེས་པའི་སྟེང་གནས་ཚུལ་སྤེལ་ཡོད་པ་མ་ཟད། གལ་ཏེ་ལོ་ན་18སོན་ནས་དམག་ཏུ་མི་ཞུགས་མཁན་ཡོད་ན། སློབ་ཆེན་དུ་འགྲིམ་པ་དང་ལས་ཀ་འཚོལ་བར་ཤུགས་རྐྱེན་ཐེབས་པས་མཇུག་འབྲས་ངན་པ་སློང་སྲིད་པ་སོགས་བརྗོད་ཡོད་པ་དང་། དེ་དང་འབྲེལ་བོད་རང་སྐྱོང་ལྗོངས་ཀྱི་གཞུང་འབྲེལ་དྲ་ལམ་ཁག་ཏུ་གོང་ཞུས་བརྡ་ཁྱབ་དེ་ལུང་འདྲེན་དང་འབྲེལ། བོད་ནང་གི་ལོ་ན་18སོན་པའི་སྐྱེས་པ་ཚང་མས་དམག་གི་ནང་ཞུགས་རྒྱུར་ངེས་པར་ཐོ་འགོད་དགོས་པ་སོགས་བསྒྲགས་འདུག་ལ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས། སྤྱིར་དེ་སྔ་རྒྱ་ནག་གཞུང་གིས་བོད་མི་ཚོ་རྒྱ་ནག་གི་དམག་མི་ནང་ཞུགས་པར་དོགས་ཟོན་ཤུགས་ཆེར་བྱེད་བཞིན་ཡོད་ན་ཡང་། དེང་སྐབས་རྒྱ་ནག་གཞུང་གིས་སྤྱི་ཡོངས་ནས་སྤྱི་ཚོགས་ཁྲོད་དམ་དྲག་སྟངས་འཛིན་ཤུགས་ཆེར་བྱེད་བཞིན་ཡོད་པས། དམག་མི་མང་པོ་བསྡུས་ཏེ་རྒྱ་ནག་རང་གི་མི་མང་ལ་དམ་དྲག་དང་། ལྷག་པར་དུ་བོད་མི་ཚོ་དམག་ཁོངས་སུ་བཅུག་ནས་དམར་ཤོག་ཚོགས་པའི་དམག་གི་སྒྲིག་ཁྲིམས་བེད་སྤྱོད་ཀྱིས་བོད་མི་ཚོར་དྲག་གནོན་བྱེད་ཐབས་ཤིག་ཆགས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། དམག་མི་ནང་ལ་ཞུགས་དགོས་ཟེར་ཡ་དང་བོད་པ་དང་བཙུགས་ཡ་དེ། ལྷག་པར་ལོ་18སྔོན་ལ་དེ་དམག་མི་ནང་བཅུག་ཡ་དེ། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ལག་བསྟར་བྱེད་བཞིན་པ་བོད་སྟངས་འཛིན་གྱི་འཛིན་སྐྱོང་དང་། ལྷག་པར་དུ་བོད་ཡིག་དང་བོད་སྐད་མེད་པ། བོད་པའི་སྤྱི་ཚོགས་དེ་གཞོན་ནུ་དང་དེ་ཚོ་དེ་རྒྱ་མི་གི་སྤྱི་ཚོགས་ནང་ཕར་བཅུག་ཡ་དེ། དེ་ཚོ་ཐོག་ལ་ཐད་ཀར་འབྲེལ་བ་ཡོད་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ག་རེ་རེད་ཟེར་ན། དམག་མི་ནང་ལ་ཞུགས་ལོ་18རེད་ཟེར། ཁོ་དམག་མི་ནང་ལ་མ་སོང་ན་ལས་ཀ་སྤྲད་གི་མི་ཟེར་ཡ་དེ་འདྲ་བྱས་ནས། མི་མང་པོ་ཅིག་རེ་བ་རྒྱག་ནས་དམག་མི་ནང་ལ་ཞུགས། དམག་མི་ནང་ཞུགས་ཡ་ཡིན་ན། ཁོ་དེ་དམག་མི་གི་སྒྲིག་འཛུགས་དང་དེ་ཚོ་ཐོག་ནས་དེ་ནི་ཁྱོད་དེ་བོད་པའི་སྤྱི་ཚོགས་ལས་བྲལ་ནས་རྒྱ་ནག་གི་སྤྱི་ཚོགས་ནང་ལ་ཕར་ཐོན་འགྲོ་ཡ་དང་། དེ་གི་བརྒྱུད་ནས་དེ་ནི་བོད་སྐད་ཡིག་དང་ཆོས་དང་རིག་གཞུང་། ལྷག་པར་དུ་ནི་རབ་བྱུང་སྒྲུབ་ཡ་དང་དེ་ཚོ་ཐོག་ལ་ཞེ་པོ་ཅིག་ཉུང་འགྲོ་ཡ། དེ་ཚོ་ཐོག་ལ་རྒྱ་ནག་གི་དམིགས་ཡུལ་ཅིག་བཤད་དུ་ཡོད་པ་དེ་གསལ་བོ་འདྲ་ཅིག་མིན་འགྲོ་བསམ་འདུག། ཡང་རྒྱ་ནག་གཞུང་འབྲེལ་དམག་གི་ནང་ཞུགས་དགོས་པའི་བརྡ་ཁྱབ་དེའི་ནང་ཁྲིམས་ལྟར་དམག་ཞབས་ནང་ཞུགས་པ་དང་། དམག་ཞབས་ཐོ་འགོད་བྱ་རྒྱུ་ནི་ལོ་ཚད་ལོན་པའི་སྤྱི་དམངས་ཚང་མས་སྒྲུབ་དགོས་པའི་གཟི་བརྗིད་ལྡན་པའི་འོས་འགན་དང་བླ་ན་མེད་པའི་འགན་འཁྲི་ཡིན་སྐོར་དང་། དམག་ནང་ཞུགས་པར་ཐོ་འགོད་བྱེད་ན་ངེས་པར་དུ་དམག་དཔུང་ནང་དངོས་སུ་ཞུགས་དགོས་པ་ཞིག་མིན་པར། རྒྱལ་ཁབ་ཀྱི་ཁྲིམས་ལྟར་ལོ་ཚད་ལོན་པའི་སྤྱི་དམངས་ལ་ཐོ་འགོད་དོ་དམ་གྱི་ལས་དོན་སྤེལ་ནས། རྒྱལ་ཁབ་ཀྱི་དམག་མིའི་གཏིང་ཤུགས་ཁོང་དུ་ཆུད་ནས་ཛ་དྲག་གི་གནས་ཚུལ་སྐབས་སུ་སྤྱོད་རྒྱུ་དེ་ཡིན་པ་སོགས་བཀོད་འདུག། སྤྱིར་རྒྱ་ནག་གཞུང་གིས་ལོ་ལྟར་དམག་མི་བསྡུ་བའི་ལས་འགུལ་ཐེངས་གཉིས་སྤེལ་སྲོལ་ཡོད་པ་མ་ཟད། ལོ་ལྟར་སློབ་གྲྭ་ཁག་ཚང་མའི་ནང་དམག་ཤུགས་གྲ་སྒྲིག་གི་ལས་འགུལ་ཞེས་སློབ་མ་ཚང་མར་དམག་སྦྱོང་བྱེད་དུ་བཅུག་བཞིན་ཡོད་པ་རེད་ལ། བོད་ནང་ལྟ་བུར་ཆ་མཚོན་ན། དམག་ནང་ཞུགས་པར་ཁ་བྲལ་དང་འབྲེལ་བ་མེད་པ་སོགས་ཆབ་སྲིད་ཀྱི་རྒྱབ་ལྗོངས་གཙང་མ་ཡིན་དགོས་སྐོར་ཆ་རྐྱེན་འདོན་བཞིན་ཡོད་ན་ཡང་། ཕྱི་ལོ་2021་ལོར་རྒྱ་ནག་གཞུང་གིས་བོད་ཀྱི་མཐའ་མཚམས་ཁུལ་དུ་མི་མང་དམག་ཁོངས་སུ་ཞུགས་དགོས་པའི་སྐུལ་སློང་དང་། ལྷག་པར་དུ་ལོ་དེར་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་བསྟུན་དམག་དོན་དབྱར་གསེང་སྦྱོང་བརྡར་ཟེར་བའི་ལས་གཞི་ཞིག་སྤེལ་ཏེ། ལྷ་ས་དང་ཉིང་ཁྲི་སོགས་ནས་ལོ་ན་8་ནས་16་བར་གྱི་བོད་ཕྲུག་ཚོ་བསྡུ་སྐོང་གིས་དྲག་པོའི་དམག་དོན་ཟབ་སྦྱོང་སྤྲད་ཡོད་པ་དང་། ལྷ་ས་སོགས་ནས་བོད་མི་རང་ལོ་18་ནས་22་བར་གྱི་མཐོ་རིམ་སློབ་མ་ཚོ་དམག་ཁོངས་སུ་ཞུགས་པ་ཡིན་ན། མཐོ་སློབ་ཀྱི་སློབ་ཡོན་ཆ་ཚང་གཞུང་ཕྱོགས་ནས་ཁ་གསབ་བྱ་རྒྱུ་ཡིན་པ་མ་ཟད། མཐོ་སློབ་ཁག་ཏུ་སྔ་ས་ནས་སློབ་འཇུག་ཟིན་པ་རྣམས་རྗེས་སུ་དམག་མིའི་དུས་ཡུན་ཚང་བའི་རྗེས་རང་སོར་འཇོག་རྒྱུ་ཡིན་པ་སོགས་བསྒྲགས་ནས་སྐུལ་སློང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་གྲོས་མོལ་ཐད་རེ་བ་བཟང་པོ་བྱེད་ཆོག་ཀྱང་། རྒྱ་ནག་ལ་བློ་འགེལ་མི་ཉན་ཞེས་རྒྱ་གར་གྱི་རྒྱལ་སྲུང་ཉམས་ཞིབ་པས་གསུངས་ཡོད་པའི་སྐོར་ལ། གསར་འགོད་པ་བསྟན་འཛིན་ནོར་འཛོམས་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། འདས་པའི་ལོ་ཤས་ནས་བཟུང་རྒྱ་དཀར་ནག་གཉིས་བར་ཧིན་བོད་ས་མཚམས་ཁུལ་དུ་དམག་མིའི་གདོང་ཐུག་དང་རྩོད་རྙོག་རིམ་པར་བྱུང་སྟེ། ཕྱོགས་གཉིས་ནས་ས་མཚམས་ཁུལ་དུ་དྲག་ཆས་དམག་མི་གཙོས་གོ་མཚོན་རིགས་འགྲེམས་འཇོག་ཤུགས་ཆེར་བྱེད་བཞིན་པའི་གནས་སྟངས་འཕྲད་ཡོད་པ་བཞིན། ཐེངས་འདིར་ལོ་ལྔའི་རྗེས་སུ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་རྒྱ་གར་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་ཨ་ཇིད་དོ་ཝལ་བར་ས་མཚམས་ཀྱི་གནད་དོན་དང་འབྲེལ་བའི་ཆེས་མཐོའི་གྲོས་མོལ་ཐེངས་དང་པོ་དེ་བཞིན་ཟླ་བ་འདིའི་ཚེས་18་ཉིན་གནང་རྒྱུ་ཡིན་པས། གནད་དོན་དེའི་ཐད་རྒྱ་གར་གྱི་རྒྱལ་སྲུང་ཉམས་ཞིབ་པ་དང་དམག་སྤྱི་ཟུར་པ་བི་ན་ཡག་བྷཊ་ལགས་ནས། China certainly is wrong at this particular point of time. They have come inside India much farther than they were. ད་ལྟའི་ཆར་རྒྱ་ནག་གི་དམག་མི་རྣམས་ནས་འཛེམ་ཟོན་མེད་པར་ས་མཚམས་བརྒལ་ཏེ་རྒྱ་གར་གྱི་ས་ཁུལ་དུ་འཛུལ་བཞིན་ཡོད་པས། གྲོས་མོལ་དེའི་བརྒྱུད་རྒྱ་ནག་གི་དམག་དཔུང་རྣམས་2020་ལོའི་སྔོན་གྱི་ས་ཁུལ་དུ་ཕྱིར་འཐེན་གྱི་ཐག་གཅོད་དགོས་ཤིང་། དེ་ལྟར་བྱུང་ན་རྒྱ་གར་མི་མང་རྣམས་དགའ་འོས་པའི་གནས་སྟངས་ཤིག་ཆགས་སྲིད་ཀྱང་། འདས་པའི་ཉམས་མྱོང་ཁྲོད་རྒྱ་ནག་ནི་ཁ་དན་ཚིག་ལ་མི་གནས་མཁན་ཡིན་པ་གསལ་པོ་ཡིན་སྟབས། རྒྱ་ནག་གི་ཁ་ཙམ་ཚིག་ཙམ་གྱི་སྐད་ཆ་ལས་དོན་དངོས་ཀྱི་བྱ་སྤྱོད་ལ་གཞིགས་ནས་གོམ་པ་མདུན་སྐྱོད་བྱ་དགོས་ཞེས་འགྲེལ་བརྗོད་གནང་བྱུང་། དམག་སྤྱི་ཟུར་པ་བི་ན་ཡག་བྷཊ་ལགས་ཀྱིས་མུ་མཐུད། India has always had a border with Tibet and East Turkestan and never with China. ད་ཆ་དཀའ་རྙོག་ཅན་གྱི་ས་མཚམས་དེ་བཞིན་འཕགས་བོད་གཉིས་ཀྱི་ས་མཚམས་ཡིན་པ་ལས་རྒྱ་གར་དང་རྒྱ་ནག་དབར་ས་མཚམས་ཀྱི་འབྲེལ་བ་གང་ཡང་མེད་ཅེས་འགྲེལ་བརྗོད་གནང་བ་དང་འབྲེལ། རྒྱ་དཀར་ནག་གཉིས་ཀ་རྡུལ་ཕྲན་མཚོན་ཆ་ལྡན་པའི་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ཡིན་ཞིང་། དམག་འཁྲུག་སོགས་ལ་བརྟེན་ནས་རྒྱལ་ཁབ་ཕྱོགས་གཉིས་ཀར་གནོད་སྐྱོན་ཚབས་ཆེ་ཕོག་གི་ཡོད་པར་བརྟེན། རྒྱ་གར་ངོས་ནས་དེ་ལྟར་བྱེད་འདོད་རྩ་བ་ནས་མེད་པ་གསལ་པོ་ཡིན་ཞིང་། ཐེངས་འདིར་རྒྱ་གར་ངོས་ནས་རེ་འདུན་ཚད་ལྡན་ཞིག་བཏོན་གྱི་རེད་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ནི་རྒྱ་ནག་གི་ཆེས་མཐོའི་དཔོན་རིགས་གཞན་རྣམས་དང་མི་འདྲ་བར། རྒྱ་ནག་ཁོ་ན་ཙམ་མིན་པར་རྒྱལ་ཁབ་གཞན་རྣམས་ཀྱི་ལྟ་ཚུལ་ལ་ངོས་ལེན་མི་བྱེད་ཀྱང་དོ་སྣང་གནང་མཁན་ཞིག་ཡིན་པས། དེའི་ཐད་ང་ཚོས་རེ་བ་བཟང་པོ་བྱེད་ཆོག་ཀྱང་། སྒེར་དོན་གྱི་གནད་དོན་ཐད་རེ་བ་ནི་ཐབས་ཇུས་བཟང་པོ་ཞིག་མིན་ཞེས་གསུངས་བྱུང་། རྩ་བའི་ཟླ་ཤས་སྔོན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བྷྲིགས་ཞེས་པའི་རྒྱལ་ཁབ་ལྔའི་དབུ་ཁྲིད་ལྷན་ཚོགས་ཀྱི་ཞོར་དུ་ཐུག་འཕྲད་མ་བྱུང་སྔོན་ས་མཚམས་ཀྱི་བཀའ་མོལ་རིམ་བཞིན་འགོ་བཙུགས་ཡོད་པ་རེད། ཕྱི་ལོ་2020་ལོར་རྒྱ་དཀར་ནག་གཉིས་ནས་ལ་དྭགས་ཀྱི་གལ་ཝན་ལུང་ཁུལ་དུ་ཕྱོགས་གཉིས་ཀྱི་དམག་དཔུང་བར་གདོང་ཐུག་དང་དམག་མིར་ཤི་སྐྱོན་སོགས་ཀྱི་གནད་དོན་དང་འབྲེལ། ཕྱོགས་གཉིས་ནས་ས་མཚམས་ཁུལ་དུ་དམག་དཔུང་ཕོན་ཆེན་འགྲེམས་འཇོག་དང་། རྒྱ་དཀར་ནག་གཉིས་ནས་འདས་པའི་ལོ་ངོ་བཞིའི་རིང་ས་མཚམས་རྩོད་རྙོག་གི་གནད་དོན་ཞི་འགྲིག་མ་ཐུབ་པར་ལྷག་ཡོད་རྐྱེན། ཕྱོགས་གཉིས་ཀྱི་དམག་དཔུང་དང་མཐོ་རིམ་འགོ་ཁྲིད་བར་གྲོས་མོལ་ཐེངས་མང་བྱས་ཀྱང་ད་བར་གྲུབ་འབྲས་དམིགས་བསལ་སོན་མེད་པ་རེད་ལ། འདས་པའི་ལོ་ངོ་བཞིའི་རིང་ཕྱོགས་གཉིས་ཀྱི་འབྲེལ་ལམ་ཇེ་ཞན་དང་ཇེ་སྡུག་ཏུ་འགྲོ་བཞིན་པ་དང་འབྲེལ། རྒྱ་གར་གྱིས་རྒྱ་ནག་གི་ཁ་པར་མཉེན་ཆས་མང་པོ་བཀག་འགོག་དང་། རྒྱ་ནག་གི་ཚོང་ཟོག་བཙོང་མཚམས་འཇོག་ཡོད་ཅིང་། ཕྱོགས་གཉིས་ཀའི་མཐའ་མཚམས་བརྟན་སྲུང་ཆེད་གཞུང་ལམ་དང་དམག་དོན་ལྟེ་གནས་སྔར་ལས་མང་བ་འཛུགས་སྐྲུན་བྱས་ཏེ། དམག་དོན་ནུས་པ་གོང་འཕེལ་དུ་གཏོང་ཐབས་མུ་མཐུད་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་ནས་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་རྣམ་པ་ཚོགས་ཆུང་དྲུག་ལ་ཆ་བགོས་ཀྱིས་རྒྱལ་ས་ལྡི་ལིར་རྒྱ་གར་དབུས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བཞིན་པར། དེའི་སྐོར་ལ་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། རྒྱ་གར་དགུན་དུས་གྲོས་ཚོགས་འཚོགས་བཞིན་པའི་སྐབས་དང་བསྟུན། ཟླ་བ་12་པའི་ཚེས་16་ནས་18་བཅས་ཉིན་གྲངས་གསུམ་རིང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་གཙོས་པའི་སྤྱི་འཐུས་ཁག་ཅིག་ནས་ རྒྱ་གར་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་དབུས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་དང་མཇལ་འཕྲད་གནང་སྟེ་བོད་དོན་ཞུ་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། འདི་ཚེས་13ནས་15བཅས་ཉིན་གྲངས་གསུམ་རིང་བོད་མི་མང་སྤྱི་འཐུས་རྣམས་ནས་རྒྱལ་ས་ལྡི་ལིར་ཐབས་བྱུས་དང་འབྲེལ་ལམ་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུ་གྲུབ་མཚམས་སུ་ཚོགས་འདུར་བཅར་མཁན་སྤྱི་འཐུས་རྣམ་པ་ཚོགས་ཆུང་དྲུག་ལ་ཆ་བགོས་ཀྱིས་རྒྱ་གར་རྒྱལ་ས་ལྡི་ལིར་མངའ་སྡེ་ཁག་16གི་གྲོས་ཚོགས་འཐུས་མི་རྣམས་དང་གནད་ཡོད་མི་སྣ་ཁག་ཅིག་ལ་ཐུག་འཕྲད་གནང་ཡོད་ཅིང་། ཁོང་རྣམས་ལ་བོད་དོན་ཞུ་སྐུལ་གནང་བའི་སྐབས་བོད་དང་འབྲེལ་བའི་ཡིག་ཆ་ཁག་ཅིག་དང་ལྷན་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་དོན་ཚན་བརྒྱད་ཅན་གྱི་སྙན་ཞུ་ཞིག་ཀྱང་ཕུལ་ཡོད་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་ནི་རྒྱ་གར་གྱི་མངའ་སྡེ་ཁག་ང་ཚོ་ཚོགས་ཆུང་ཁག་དྲུག་ལ་ཆ་བགོས་བྱས་རེད། ད་མངའ་སྡེ་སོ་སོ་ནས་ཕེབས་མཁན་གྲོས་ཚོགས་གོང་འོག་གི་འཐུས་མི་ཐུག་ཐུབ་ཡ་བྱས་ནས། ད་ཁ་སང་ནས་འགོ་བཙུགས་དུས་ང་ཚོ་གྲོས་ཚོགས་འཐུས་མི་བྱས། ཨ་ནི་རྒྱ་གར་མངའ་སྡེ་ཁག་16འཛིན་ནས་ང་ཚོ་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཐུག་ཐུབ་ཤག་དེ་འདི་ཨ་ནི་ཞུ་གཏུག་གི་ནང་ལོགས་ལ་ད་ང་ཚོ་སྙན་ཞུ་རེ་རེ་ཕུལ་ཡོད་རེད། ཡང་སྤྱི་འཐུས་ཚོགས་གཙོ་མཆོག་ནས་མུ་མཐུད་གསུངས་དོན་ལ། ལས་འགུལ་དེའི་ཐོག་ཚོགས་ཆུང་དྲུག་ལ་ཆ་བགོས་གནང་བའི་སྤྱི་འཐུས་ཚོགས་ཆུང་ལས་ཁོང་གི་ཚོགས་ཆུང་ནས་རྒྱ་གར་མངའ་སྡེ་ཝེསྟ་བེང་གཱལ་དང་ཆ་ཏིས་གར། ཇར་ཁན། ཨོ་ཌི་ཤ་བཅས་ཀྱི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བར་གྲོས་ཚོགས་འཐུས་མི་རྣམས་ནས་ཀྱང་བོད་ཀྱི་གནད་དོན་དེ་ནི་གལ་ཆེན་ཞིག་ཏུ་ངོས་འཛིན་གྱིས་མུ་མཐུད་བོད་དོན་ཐད་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་ཐོབ་ཡོད་པ་གསུངས་བྱུང་། སྙན་ཞུ་ནང་ལོགས་ལ་ང་ཚོ་དོན་ཚན་བརྒྱད་འདྲ་བོ་ཅིག་བཀོད་ཡོད་རེད། གཙོ་བོ་གཅིག་དེ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་གཅིག་བཀོད་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་བོད་ནང་གི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་སྲིད་བྱུས་ལངས་ཕྱོགས་རེད། ཨ་ནི་རྒྱལ་སྤྱིའི་གི་ཐོག་ནས་ད་བོད་ནང་གི་ཁོར་ཡུག་རེད། འགྲོ་བ་མིའི་ཐོབ་ཐང་རེད། ཨ་ནི་ཆབ་སྲིད་བཙོན་པའི་གནས་སྟངས་རེད། གནད་ཡོད་མི་སྣ་རྣམས་ཀྱིས་བོད་དོན་གྱི་ཐོག་ལ་ད་ཅིག་ཚང་མས་ཅིག་གསུང་བཤད་གནང་ཡ་དང་། གཞན་ཡང་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ནས་ད་ལྟའི་ཆར་རྒྱལ་ས་ལྡི་ལིར་རྒྱ་གར་གྱི་གྲོས་ཚོགས་འཚོགས་བཞིན་ཡོད་པ་དང་བསྟུན། སྤྱི་འཐུས་རྣམས་ནས་ཐུགས་འགན་ཆེ་བཞེས་ཀྱིས་ཉིན་རེར་གྲོས་ཚོགས་འཐུས་མི་དྲུག་ལྷག་དང་མཇལ་འཕྲད་ཀྱིས་གཙོ་བོ་གྲོས་ཚོགས་འཐུས་མི་རྣམས་ནས་གྲོས་ཚོགས་སུ་བོད་དོན་གླེང་སློང་ཡོང་བའི་ཞུ་སྐུལ་གནང་ཡོད་ཅིང་། ད་ལྟའི་ཆར་ལས་གཞི་ཚགས་ཚུད་གང་ལེགས་འགྲོ་བཞིན་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ང་ཚོའི་རུ་ཁག་འདྲ་བོ་བྱས་ན་ང་ཚོ་གི་ད་ལྟ་བར་དུ་ཐུག་ཡ་དེ་ཚོ་ཡག་ཐག་ཆོད་བྱུང་སོང་། ཉི་མ་རེ་རེ་ལ་སྤྱི་འཐུས་གྲོས་ཚོགས་འཐུས་མི་ད་ཡིན་རྒྱུ་གྲོས་ཚོགས་འགྲོ་བསྡད་ཡོད་རེད། ད་ལྟ་བྲེལ་བ་ད་དེ་ཚོ་ཚ་བོ་འདུག་སྟེ། དེ་བར་དུ་དེ་ལ་གང་ཐུབ་ཅི་ཐུབ་བྱས་ནས་ཡར་མར་འབྲེལ་བ་བྱས་ནས་གྲོས་ཚོགས་འཐུས་མི་དྲུག་བདུན་དྲུག་བདུན་ཐུག་ཡ་གི་འབད་བརྩོན་འདྲ་བོ་ཅིག་བྱས་ནས་དེ་རིང་གི་ད་ལྟ་དེ་འདྲ་བྱས་ནས་འགྲོ་བསྡད་ཡོད་རེད་ལ། ཨ་ནི་གཙོ་བོ་དེ་ད་ཀ་པིར་གའོ་འདྲ་བོ་བྱས་ན་ང་ཚོའི་གི་ཀོ་ཀན་ཝི་ནར་རེད། ཁོ་རང་ང་ཚོ་ཁ་ཚ་ཐབས་ཇུས་ཚོགས་འདུ་ལ་ཕེབས་རེད། རྩ་བའི་མཇལ་འཕྲད་སྐབས་སོ་སོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་སོ་སོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྙན་ཞུ་དོན་ཚན་བརྒྱད་འཁོད་པ་ཞིག་རྒྱ་གར་གྲོས་ཚོགས་འཐུས་མི་རྣམས་ལ་འབུལ་བཞིན་ཡོད་པས། བོད་དོན་ཞུ་སྙན་དོན་ཚན་བརྒྱད་ནི། དང་པོ། བོད་འདི་ལོ་རྒྱུས་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་དམར་གཞུང་གིས་དབང་སྒྱུར་བཙན་བཟུང་འོག་ཡོད་པར་ངོས་འཛིན་བྱེད་རྒྱུ་དང་། གཉིས་པ། བོད་རྒྱའི་དཀའ་རྙོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་སེལ་ཐབས་དང་། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་། ཡང་ན་དམངས་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་དབུ་ཁྲིད་རྣམས་དང་ལྷན་གྲོས་མོལ་ཡོང་རྒྱུར་རྒྱ་ནག་གཞུང་ལ་སྐུལ་འདེད་བྱ་རྒྱུ། གསུམ་པ། རྒྱ་ནག་གཞུང་གིས་བོད་ནང་གི་རང་བྱུང་ཁོར་ཡུག་གཏོར་བཤིག་དང་། དེས་འཛམ་གླིང་སྤྱིའི་གནམ་གཤིས་འགྱུར་ལྡོག་ལ་ཤུགས་རྐྱེན་འགྲོ་བཞིན་པའི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚན་པའི་ངོས་ནས་ཚན་རིག་དང་མཐུན་པའི་ཞིབ་འཇུག་གནང་རྒྱུའི་འབོད་སྐུལ་ཞུ་རྒྱུ། བཞི་པ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་རང་དབང་ཅན་གྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཐོག་ནས་ཞིབ་འཇུག་བྱ་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་རྒྱུ་དང་། བསམ་བློ་དང་སྨྲ་བརྗོད། ཞི་བདེའི་འདུ་འཛོམས་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་གནང་མཁན་རྣམས་བོད་ནང་གཟིགས་སྐོར་ཕེབས་རྒྱུའི་གདན་ཞུ་གནང་རྒྱུ། ལྔ་པ། སྤྱི་ལོ་1995ཟླ་བ་5 པའི་ཚེས་17ནས་ད་བར་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་འཕྲལ་མར་གློད་གྲོལ་དགོས་པ། དྲུག་པ། བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་དང་བཅས་པ་རྩ་མེད་བཟོ་རྒྱུའི་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་རྣམས་ལ་འཕྲལ་དུ་མཚམས་འཇོག་ཡོང་རྒྱུར་རྒྱ་གཞུང་ལ་སྐུལ་མ་བྱ་རྒྱུ། བདུན་པ། རྒྱ་ནག་དམར་གཞུང་གཅིག་སྡུད་དབང་སྒྱུར་དང་དངོས་ཡོད་གནས་ཚུལ་རྫུན་སྒྲིག་ལོག་འགྲེལ་བྱེད་བཞིན་པར་ཁྲིམས་སྒྲིག་དང་སྲིད་བྱུས་གཏན་འབེབས་ཀྱི་ཐོག་ནས་གདོང་ལེན་བྱ་རྒྱུ། བརྒྱད་པ། གྲོས་ཚོགས་འཐུས་མི་རྣམས་ནས་སྡིངས་ཆ་ཇི་ཡོད་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་གླེང་སློང་ཡོང་བ་བཅས་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་བསྟན་འཛིན་དཔལ་མོ་གིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་ལ་གསང་ཉུལ་གྱི་ལས་དོན་སྒྲུབ་ཀྱི་ཡོད་པའི་ཉེས་མིང་འོག་རྒྱ་རིགས་ཡང་ཏེང་པོ་དབྱིན་ཡུལ་ནང་ཕྱིར་ཡོང་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་རེད། ཉེ་ཆར་དབྱིན་ཡུལ་གྱིས་རྒྱ་ནག་གཞུང་ལ་གསང་ཉུལ་གྱི་ལས་དོན་སྒྲུབ་ཀྱི་ཡོད་པའི་ཉེས་མིང་འོག་རྒྱ་རིགས་ཡང་ཏན་ཕུང་དབྱིན་ཡུལ་ནང་ཕྱིར་ཡོང་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་དང་། ཡང་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་དང་འབྲེལ་བ་ཆེན་པོ་ཡོད་པའི་ཚོགས་པ་ཞིག་གིས། དེ་སྔ་ཡང་ཏན་ཕུང་དང་དབྱིན་ཡུལ་གྱི་སྲིད་བློན་གཉིས་ཀྱི་འབྲེལ་བ་ལ་ཆེ་བསྟོད་བྱ་དགའ་སྤྲད་མྱོང་ཡོད་པ་རེད། དེ་ཡང་དེ་སྔ་ཕྱི་ལོ་2019་ལོར་ལོ་ན་50་ཡིན་པའི་རྒྱ་རིགས་ཡང་ཏན་ཕུང་ལ་དབྱིན་ཡུལ་གྱི་སྲིད་བློན་ཟུར་པ་ཌེ་བིད་ཁེ་མེ་རོན་དང་ཐེ་རེ་ས་མེ་གཉིས་དང་འབྲེལ་བ་ཆེན་པོ་ཡོད་པར་བརྟེན་ནས། Orang Baik སྟེ་རྒྱ་མི་རིགས་ཀྱི་མིག་དཔེ་ཞེས་པའི་ཆེ་བསྟོད་གཟེངས་རྟགས་ཡང་སྤྲད་མྱོང་ཡོད་པ་རེད་འདུག་འདི་ག་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཡང་ཏན་ཕུང་ལ་ཆེ་བསྟོད་ངོས་འཛིན་གྱི་བྱ་དགའ་སྤྲོད་མཁན་ཚོགས་པ་དེ་ནི་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་དང་འབྲེལ་ལམ་དམ་ཟབ་ཡོད་མཁན་གྱི་ཚོགས་པ་ཞིག་ཡིན་ཞིང་། ནུབ་ཕྱོགས་རྒྱལ་ཁབ་ཀྱི་སྲིད་གཞུང་དག་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་ནི་ཕྱིའི་རྒྱལ་ཁབ་ཁག་ཏུ་གསང་ཉུལ་དང་ཤུགས་རྐྱེན་ཐེབས་པའི་ལས་དོན་སྤེལ་མཁན་གྱི་རྒྱ་ནག་གཞུང་གི་ལས་ཁུངས་ཤིག་ཡིན་པའི་ཉེན་བརྡ་བཏང་གི་ཡོད་པ་རེད། ཕྱི་ཟླ་12་པའི་ཚེས་12་ཉིན། དབྱིན་ཡུལ་གྱི་གནས་སྤོར་ཁྲིམས་ཞིབ་ཁང་གི་ཨང་རྟགས་H16་གིས་རྒྱ་ནག་གི་མི་སེར་ཞིག་གིས་དབྱིན་ཡུལ་ནང་ཡོང་མི་ཆོག་པའི་བཀག་སྡོམ་ཉེས་ཆད་ཕྱིར་བསྒྲགས་བྱས་ཡོད་པ་དང་། འདི་ག་རླུང་འཕྲིན་ཁང་ནས་ཞིབ་འཇུག་བརྒྱུད་H6་ཞེས་པ་དེ་ནི་ཡང་ཏན་ཕུང་ཡིན་པ་ཤེས་རྟོགས་བྱུང་ཡོད་ལ། ཁྲིམས་ཐག་གསལ་བསྒྲགས་ནང་དབྱིན་ཡུལ་གྱི་གསང་བའི་ལས་ཁུངས་M15་ཡིས་ཡང་ཏན་ཕུང་ཡིས་དབྱིན་ཡུལ་གྱི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་ཅིང་། དེ་ཡང་ཡང་ཏན་ཕུང་ནི་པེ་ཅིང་གཞུང་དང་འབྲེལ་བ་དམ་ཟབ་ཡོད་པ་དང་། ཁོས་དབྱིན་ཡུལ་གྱི་མི་སྣ་གྲགས་ཅན་དང་འབྲེལ་བ་བེད་སྤྱད་ནས་རྒྱ་ནག་དམར་ཤོག་ཚོགས་པའི་ཚབ་བྱས་ཏེ། ཆབ་སྲིད་ལ་ཐེ་བྱུས་བྱེད་པའི་ནུས་པ་ཡོད་ལུགས་གསལ་ཡོད་འདུག་གསང་ཉུལ་བའི་ཉེས་མིང་ཕོག་པའི་ཡང་ཏན་ཕུང་གཞན་དབྱིན་ཡུལ་གྱི་རྒྱལ་སྲས་Andrew Duke of York དང་ཡང་འབྲེལ་བ་དམ་ཟབ་ཡོད་པའི་གནས་ཚུལ་ཐོན་པ་དང་འབྲེལ་ནས། རྒྱལ་སྲས་Andrew དང་ཁོང་གི་བཟའ་ཟླ་གཉིས་ད་ལོ་དབྱིན་ཇིའི་རྒྱལ་རྒྱུད་ཀྱི་ཡེ་ཤུ་འཁྲུངས་སྐར་གྱི་གསོལ་སྟོན་ལ་ཞུགས་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་སོགས་ཀྱི་གནས་ཚུལ་འདུག་ཡང་རྒྱ་ནག་ནང་གི་ཁེ་གཉེར་བཟོ་ལས་ཁང་ཞིག་གི་ཆེད་ཨ་རིའི་གློག་འཕྲུལ་མོ་ཊ་Tesla ཡི་གློག་རྫས་གསང་བ་རྐུ་འཁྱེར་བྱེད་མཁན་རྒྱ་ནག་ནང་གནས་སྡོད་Klaus Flugbe ལ་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར་ཨ་རིའི་ཁྲིམས་འཛིན་ལས་ཁུངས་ཀྱིས་ཕྱིར་བསྒྲགས་སྤེལ་འདུག་ཁོང་ནི་ལོ་ངོ་59་ཡིན་པར་འཇར་མན་དང་ཁེ་ན་ཌ་གཉིས་ཀྱི་མི་སེར་ཡིན་པ་དང་། དེ་ཡང་སྤྱི་ཟླ་6་པའི་ནང་Flugbe གིས་རང་གི་རྒྱ་རིགས་ཚོང་རོགས་ཡི་ལོང་ཤའོ་དང་མཉམ་དུ་Tesla གློག་རྫས་བཟོ་སྐྲུན་གྱི་གསང་བའི་ལག་རྩལ་རྣམས་ཨ་རིའི་གསང་བའི་ལས་ཁུངས་ཀྱི་ལས་བྱེད་ཞིག་གིས་ཨ་རིའི་མངའ་སྡེ་ནིའུ་ཡོག་གི་Long Island ས་གནས་ཀྱི་ཚོང་པ་ཡིན་ཁུལ་བྱེད་མཁན་ཞིག་ལ་བཙོངས་པའི་ནག་ཉེས་ལ་ཁས་ལེན་ཡོད་པ་ཞིག་རེད་འདུག་ཁོང་གི་ཚོང་རོགས་རྒྱ་རིགས་ཡི་ལོང་ཤའོ་ཟེར་བ་ཁོང་ལ་ཡང་ནག་ཉེས་གཅིག་མཚུངས་ཀྱིས་བཀལ་ཡོད་ཀྱང་ད་དུང་འཇུ་བཟུང་ཐུབ་མེད་པ་རེད་འདུག་ཨ་རིའི་གློག་སྒུལ་མོ་ཊ་བཟོ་ལས་ཁང་གི་ཚོང་གི་གསང་བའི་གནས་ཚུལ་རྐུ་འཁྱེར་གྱིས་རྒྱ་ནག་ནང་ཡོད་པའི་གློག་འཕྲུལ་མོ་ཊ་བཟོ་ལས་ཁང་དུ་བེད་སྤྱད་གཏང་རྒྱུ་ཡིན་སྟབས། དེ་ནི་རྒྱལ་ཁབ་བདེ་འཇགས་ལ་ཐུག་པའི་གལ་ཆེའི་བཟོ་ལས་ཁྲོད་དུ་རྒྱ་ནག་རང་ཉིད་ཕན་ཐོགས་འབྱུང་རྒྱུ་རེད་ཅེས་ཨ་རིའི་གཞུང་གི་ཁྲིམས་རྩོད་པའི་ལས་རོགས་General Matthew Olsen ཟེར་བ་ཁོང་གིས་ཕྱིར་བསྒྲགས་ཤིག་སྤེལ་བའི་ནང་འཁོད་འདུག་གོང་ཞུས་ཉེས་འཛུགས་བྱས་པའི་Flugbe དང་ཤའོ་གཉིས་2020་ལོར་ཁོང་ཚོས་རྒྱ་ནག་ནང་ཁེ་ལས་གསར་འཛུགས་མ་བྱས་གོང་དུ་ཁེ་ན་ཌའི་ཚོང་ལས་ཆེད་དུ་སྔོན་མ་ལས་ཀ་བྱེད་མྱོང་ཡོད་པ་དང་། ཚོང་ལས་ཁང་དེ་ཡིས་རྒྱ་ནག་དང་ཁེ་ན་ཌ། འཇར་མན། བྷ་ར་ཟིལ་བཅས་སུ་ལས་དོན་སྤེལ་གྱི་ཡོད་པ་ཁྲིམས་རྩོད་པ་ཚོས་གསལ་སྟོན་གནང་འདུག་ཡང་གསང་བའི་གནས་ཚུལ་རྐུ་འཁྱེར་བྱེད་མཁན་རྒྱ་རིགས་ཤའོ་ཞེས་པ་ཁོང་ཨ་རིའི་ལཱས་ཝེ་གཱས་ལ་ཚོང་ཟོག་འགྲེམས་སྟོན་ཞིག་གི་ཐོག་ལ་གསང་བའི་ལས་ཁུངས་ཀྱི་མི་སྣ་ཞིག་ལ་ཐུག་འཕྲད་བྱས་ཡོད་པ་དང་། དེའི་རྗེས་ཁོང་གི་ཚོང་རོགས་Flugbe ཡིས་Tesla ཚོང་ལས་གསང་བའི་ཡོད་པའི་ཚོང་ལས་འཆར་གཞི་ཞིག་བཏོན་པའི་སྐབས་དེར་ཁོ་འཛིན་བཟུང་སྤྲོད་སྐོར་ཡོད་པའི་ཁྲིམས་རྩོད་པས་བརྗོད་ཡོད་འདུག་འོན་ཀྱང་ཤའོ་ཞེས་པ་དེ་དུས་མཉམ་དུ་མེད་པས་ཁོང་ད་དུང་འཇུ་བཟུང་མ་ཐུབ་པའི་ལྷག་ཡོད་འདུག་ལ། ཨ་རིའི་རིག་གནས་དངོས་རྫས་བདག་དབང་རྒྱ་ནག་གིས་རྐུ་འཁྱེར་བྱེད་ཀྱི་ཡོད་པ་དེ་ནི་ཚབས་ཆེ་བ་དང་རྒྱལ་ཁབ་བདེ་འཇགས་ལ་གནོད་གཞིའི་བྱ་ལས་ཤིག་ཡིན་སྟབས། ཨ་རིའི་གཞུང་གིས་རྒྱ་ནག་ལ་སྐྱོན་བརྗོད་བྱེད་གཞི་གཙོ་བོ་ཞིག་ཆགས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། ཊིག་ཊོག་བརྙན་ཐུང་མཉེན་ཆས་ལས་ཁང་གིས་ཨ་རིའི་ཆེས་མཐོའི་ཁྲིམས་ཁང་ལ་འབྱུང་འགྱུར་ལག་བསྟར་བྱ་རྒྱུ་གཏན་འགོག་གི་བཀའ་ཁྱབ་དེ་ཕྱིར་འཐེན་བྱ་རྒྱུ་ཞུ་སྐུལ་བྱས་ཡོད་འདུག་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ཉེ་སྔོན་ཊིག་ཊོག་བརྙན་ཐུང་མཉེན་ཆས་དེ་ཕྱི་ལོ་2025་ལོའི་ཕྱི་ཟླ་དང་པོའི་ཚེས་19འི་སྔོན་ལ་ཟླ་བ་9་ཡི་དུས་ཚོད་སྤྲོད་ནས་ཕྱིར་འཐེན་མ་བྱས་པ་ཡིན་ན་བཀག་འགོག་བྱ་རྒྱུའི་ཁྲིམས་གཞི་ཞིག་གཏན་འབེབས་བྱས་ཡོད་ལ། རྒྱ་ནག་གི་འབྲེལ་ཡོད་ལས་ཁང་གི་ཆ་ཤས་སུ་གྱུར་པའི་ཊིག་ཊོག་བརྙན་ཐུང་མཉེན་ཆས་ལས་ཁང་གིས་ཨ་རིའི་ཆེས་མཐོའི་ཁྲིམས་ཁང་ལ་ཨ་རིའི་གཞུང་གི་ཁྲིམས་ལུགས་དེ་ལག་བསྟར་བྱ་རྒྱུའི་དུས་ཡུན་ཕར་འགྱངས་དགོས་པའི་ཞུ་སྐུལ་བྱས་ཡོད་ན་ཡང་། ཨ་རིའི་ཁྲིམས་ཁང་གིས་ཊིག་ཊོག་བརྙན་ཐུང་མཉེན་ཆས་ལས་ཁང་གི་ཁྲིམས་གཏུག་ལ་ངོས་ལེན་གནང་མི་འདུག་ཊིག་ཊོག་བརྙན་ཐུང་མཉེན་ཆས་ལས་ཁང་གིས་གལ་སྲིད་ཨ་རིའི་ཁྲིམས་ཁང་གིས་མྱུར་དུ་གནད་དོན་དེ་ཐག་གཅོད་མ་བྱས་པ་ཡིན་ན། ཨ་རིའི་ནང་དུ་ཟླ་བ་རེར་བརྙན་ཐུང་དེ་བེད་སྤྱོད་བྱེད་མཁན་ས་ཡ་170་ཡོད་སྟབས། འབྱུང་འགྱུར་གནད་དོན་ཆེ་རུ་འགྱུར་ངེས་པའི་སྐོར་གྱི་ཉེན་བརྡ་བཏང་ཡོད་འདུག་ཡིན་ན་ཡང་ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་ལན་འདེབས་བྱས་པའི་ནང་དུ། ཞུ་གཏུག་བྱེད་མཁན་གྱིས་ཁྲིམས་ཁང་གང་རུང་ཞིག་གིས་གྲོས་ཚོགས་ཀྱི་ཁྲིམས་གཞི་གཏན་འབེབས་བྱས་ཟིན་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཞིབ་བཤེར་བྱེད་བཞིན་པའི་སྐབས་སུ་ཁྲིམས་གཅོད་དེ་ལག་བསྟར་བྱེད་མི་ཆོག་པའི་ཁྲིམས་ལུགས་ཤིག་ཡོད་པ་གསལ་སྟོན་བྱས་མེད་པའི་སྐོར་ལ་ལན་འདེབས་བྱས་ཡོད་འདུག་ལ། ཁྲིམས་ཁང་གི་གནས་ལུགས་དེར་ཊིག་ཊོག་བརྙན་ཐུང་མཉེན་ཆས་ལས་ཁང་གིས་གནས་སྐབས་སུ་ལན་འདེབས་གང་ཡང་བྱས་མི་འདུག་ཨ་རིའི་གཞུང་གིས་ཊིག་ཊོག་བརྙན་ཐུང་མཉེན་ཆས་དེ་བེད་སྤྱོད་བྱེད་མཁན་གྱི་གནས་ཚུལ་དང་བསྡུ་ལེན་གྱིས་ཨ་རིའི་མི་མང་གི་བདེ་འཇགས་ལ་གནོད་པ་ཡོད་སྟབས། བརྙན་ཐུང་མཉེན་ཆས་དེ་བཀག་སྡོམ་བྱ་རྒྱུའི་བཀའ་ཁྱབ་བཏང་བ་ཞིག་ཡིན་འདུག་ནུབ་ཕྱོགས་ཡུལ་གྲུ་ཨོ་སི་ཊྲེ་ལི་ཡ། སྦེལ་ཇམ། ཁེ་ན་ཌ། ཡུ་རོ་པན་ཡུ་ནི་ཡན། ཧྥ་རན་སི། ལ་ཊི་ཝི་ཡ། ནོར་ཝེ་དང་ཐེ་ཝན་བཅས་འཛམ་གླིང་ཐོག་རྒྱལ་ཁབ་མང་པོས་ཊིག་ཊོག་ཆེད་བཀག་སྡོམ་དང་ཡང་ན་ཡོངས་སུ་བཀག་སྡོམ་བྱེད་མཁན་མང་པོ་ཡོད་པ་རེད། ཡང་གསར་འགྱུར་གཞན་ཞིག་ལ། ཐེ་ཝན་ལ་ཐེངས་དང་པོར་ཨ་རིའི་ནང་བཟོས་པའི་ཨེ་བྷ་ར་ཧམ་ཞེས་པའི་དམག་འཐབ་ཆེད་འཁྲབ་འཁོར་དངོས་སུ་ལག་སོན་བྱུང་ཡོད་འདུག་ཐེ་ཝན་རྒྱལ་སྲུང་ལས་ཁང་གིས་ཕྱི་ཚེས་16་ཉིན་ཤེས་གསལ་ལྟར་ན། ཐེ་ཝན་ལ་ཨ་རིའི་ཨེ་བྷ་ར་ཧམ་བྷེ་ཊལ་ཊེང་སི་ཡང་ན་ཐང་ག་རིའམ་འཁྲབ་འཁོར་38་ལག་སོན་བྱུང་ཡོད་པའི་སྐོར་བཤད་འདུག་ལ། གནས་ཚུལ་ནང་དུ་ཐང་ག་རིའམ་འཁྲབ་འཁོར་དེ་ནི་འཛམ་གླིང་གི་ཆེས་སྔོན་ཐོན་ཅན་གྱི་འཁྲབ་འཁོར་ཡིན་ལ། ཐེ་ཝན་ལ་མཚོན་ན་མི་ལོ་30་ཡི་རིང་ལ་འཁྲབ་འཁོར་གསར་པ་ལག་སོན་བྱུང་བ་དེ་ཐོག་མ་དེ་ཡང་ཡིན་པའི་སྐོར་བཀོད་ཡོད་འདུག་གཞན་ཐེ་ཝན་རྒྱལ་སྲུང་ལས་ཁང་གིས་དེ་ནི་ཕྱི་ལོ་2019་ལོར་ཨ་རིས་མངགས་ཉོ་བྱས་པའི་འཁྲབ་འཁོར་108་ཀྱི་ནང་གི་ཚོང་སྒྱུར་ཐོན་པའི་ཐེངས་དང་པོ་དེ་ཡིན་པ་དང་། འཁྲབ་འཁོར་དེ་དག་ཐེ་ཝན་གྱི་རྒྱལ་ས་ཐའེ་པེ་བྱང་ཕྱོགས་ཀྱི་ཐང་དམག་སྦྱོང་སྦྱོང་བརྡར་བྱ་ཡུལ་ཞིག་ཏུ་དངོས་སུ་འབྱོར་ཡོད་པའི་སྐོར་འགྲེལ་བརྗོད་བྱས་ཡོད་འདུག་གནས་ཚུལ་ནང་དུ་མུ་མཐུད་དུ་བཀོད་དོན་ལ། རྒྱ་ནག་གིས་ཐེ་ཝན་གྱི་བདག་དབང་རྒྱ་ནག་དམར་ཤོག་གཞུང་ལ་ཡོད་ཚུལ་བཤད་ནས་འཇིགས་སྐུལ་འདྲ་མིན་བྱེད་ཀྱི་ཡོད་ན་ཡང་། ཐེ་ཝན་ལ་དམག་ཆས་མཁོ་སྤྲོད་བྱེད་མཁན་གཙོ་བོ་དེ་ཨ་རི་ཡིན་པ་མ་ཟད། ཨ་རི་ནི་ཐེ་ཝན་གྱི་མཐུན་གྲོགས་རྒྱལ་ཁབ་གལ་ཆེ་ཤོས་དེ་ཡང་ཡིན་པའི་སྐོར་བཀོད་ཡོད་འདུག་ཨ་རིའི་དམངས་གཙོའི་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་པ་ཞིག་འདི་ལོའི་ལོ་སྟོད་དུ་ཐེ་ཝན་འཚམས་འདྲིར་འབྱོར་སྐབས་སུ། ཐེ་ཝན་གྱི་སྲུང་སྐྱོབ་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུ་ཡིན་ཞེས་བསྐྱར་ཟློས་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། 2024་སྤྱི་ཟླ་12་པའི་ཚེས་8་དང་9་བཅས་ཉིན་གཉིས་ཀྱི་རིང་ལ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་ཚོགས་ཡོད་ཅིང་། ཕྱི་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་། བོད་དོན་ཞུ་གཏུག་གི་ལས་འགུལ་གནང་ཕྱོགས། བོད་ཀྱི་སྐད་ཡིག་རིག་གཞུང་དར་སྤེལ་གཏོང་ཕྱོགས་སོགས་གྲོས་གཞི་ཁག་གི་ཐོག་གྲོས་ཆོད་དོན་ཚན་དགུ་གཏན་འབེབས་གནང་ཡོད་པ་རེད། ད་ཐེངས་ཀྱི་ཚོགས་ཆེན་དེའི་ཐོག་བུད་མེད་ཀྱི་འགོ་ཁྲིད་དང་ལྷག་པར་གཞོན་སྐྱེས་མི་རབས་མང་དག་ཅིག་གིས་མཉམ་ཞུགས་གནང་འདུག་ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་ནང་ཚོགས་འདུའི་གོ་སྒྲིག་ཚོགས་ཆུང་ནས་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤྱི་ཟུར་ནམ་མཁའ་བསྟན་འཛིན་ལགས་དང་། པོར་ཊི་ལེན་ནུབ་ཕྱོགས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨམ་ཉེ་སྐལ་བཟང་ལགས། བྱང་ཀེ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་བཅས་དང་ལྷན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་གཞོན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པར་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡ་ད་ལྟ་ཉེ་ཆར་ཨ་ནི་ཕྱི་ཟླ་12་ཀྱི་ཚེས་པ་7་ནས་10་བར་དུ་ད་ཚོགས་འདུ་དངོས་གཞི་ད་ཚེས་པ་8་དང་9་གནང་བ་རེད། ཡིན་ནའི་ད་ཉི་མ་བཞིའི་རིང་ག་དེ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཟེར་དགོས་རེད། ད་ཚོགས་ཆེན་ཐེངས་22་པ་དེ་ཚོགས་གནང་བ་རེད། འདི་དང་འབྲེལ་བྱས་དེ་རིང་ཨ་ནི་ཚོགས་འདུ་དེའི་ཐོག་ལ་ད་རེས་ད་སྤྱི་བཏང་ལོ་འཁོར་མོ་ཚོགས་འདུ་རེ་རེ་ཚོགས་གནང་གི་ཡོད་རེད། ད་རེས་ཡང་ཨ་རི་རྒྱལ་སའི་ཁུལ་དུ་ཡང་ས་ཚིགས་ཀྱི་ཆ་ནས་དམིགས་བསལ་ཅིག་དང་ཡང་དེ་གོ་སྐབས་མ་འདྲ་བ་མང་པོ་ཅིག་བྱུང་གནང་བ་ཅིག་ང་ཚོ་འདུག་སེ་བྱས་ནས་མཇལ་ཡོད་རེད། བྱེད་དུས་ཙམ་པ་དེ་རིང་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་སྤྱི་བཏང་དེ་ལས་རིམ་གོ་སྒྲིག་གནང་མཁན་སྐུ་ཚབ་དོན་གཅོད་ལས་ཁུངས་རེད། ད་ག་ནང་བཞིན་ཨ་ནི་ད་གཙོ་བོ་ད་ལྟ་དེ་ག་འདྲ་ཞུ་གི་རེད། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནམ་མཁའ་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། མཉམ་དུ་ད་ལྟ་བྱང་ཀ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་དང་། ད་ག་ནང་བཞིན་པོར་ཊི་ལེན་གྱི་ད་ལྟ་སྤྱི་མཐུན་ཚོགས་པའི་ཚོགས་ཟུར་བ་ད་གདོང་ཐོག་སྐལ་བཟང་ལགས། ད་ལྟ་ང་ཚོ་དེ་རིང་བཀའ་མོལ་ཞུ་ཡ་གཙོ་བོ་དེ་ད་ཚོགས་འདུ་དེའི་གི་གྲུབ་དོན་གལ་གནད་ཆེ་བ་ག་རེ་བྱུང་ཡོད་མེད་དང་། ད་གྲོས་གཞི་གཅིག་པུ་མ་ཡིན་པའི་ཡང་སྤྱི་མཐུན་ཚོགས་པ་རྣམ་པ་ཚོའི་གི་མ་འོངས་ཕྱག་ལས་གནང་ཕྱོགས་དང་དེ་ལ་ཡ་ཨ་ནི་རིག་པ་འདོན་ཕྱོགས་དེ་འདྲའི་ཐོག་ནས་ང་ཚོ་བཀའ་མོལ་ཞུ་གི་ཡིན། ཨ་ནི་དེ་རིང་ད་རེས་དམིགས་བསལ་ཚོགས་འདུ་འདིའི་ཐོག་ལ་ཡ་བུད་མེད་ཀྱི་འགོ་ཁྲིད་མང་པོ་ཞེ་པོ་ཅིག་ཕེབས་ཤག་ཟེར་ཡ་ཅིག་དང་། ཨ་ནི་དེ་ནས་གཞོན་སྐྱེས་མང་པོ་ཕེབས་པ་འདི་དམིགས་བསལ་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་ཚོགས་བཅར་བ་རྣམ་པ་ཚོས་གསུང་གི་འདུག་ལ། ཨ་ནི་གོ་སྒྲིག་གནང་མཁན་རྣམ་པ་ཚོས་དེ་ག་རང་གསུང་གི་འདུག་བྱེད་དུས་དེ་རིང་ད་བུད་མེད་ཀྱི་འགོ་ཁྲིད་གནང་ཕྱོགས་དང་དེ་འདྲའི་ཐོག་ནས་ནས་བཀའ་མོལ་ཞུ་གི་ཡིན། དང་པོ་ཐོག་མར་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ད་ད་རེས་དེ་ཚོགས་འདུ་དེ་གོ་སྒྲིག་གནང་མཁན་རྒྱལ་སའི་མངའ་ཁུལ་གྱི་འགན་བཞེས་ཡོད་རེད། ཨ་ནི་ནམ་མཁའ་ལགས་ད་དང་པོ་ཐོག་མར་དེ་ལ་ཡ་ད་རེས་གོ་སྒྲིག་གནང་ཡ་འདི་ད་གློ་བུར་ཐོལ་རྒྱག་བཟོ་འདྲ་ཅིག་བྱུང་བ་རེད་པ། ད་དང་པོ་དེ་བྱང་ཀ་ལི་ཧྥོར་ནི་ཡ་གོ་སྒྲིག་གནང་ཡ་བྱས་པ་རེད་དེ། གོ་སྒྲིག་འདི་གནང་ཡ་དེ་བརྒྱུད་རིམ་འདི་ནང་ལོགས་ལ་ཡ་ཅིག་ནམ་རྒྱུན་དང་མ་འདྲ་བ་འདྲ་པོ་ཅིག་ག་རེ་བྱུང་གནང་ཡོད་ན། ཨ་ནི་འདི་ནས་དེའི་གི་བརྒྱུད་རིམ་བིགས་ཅིག་ངོ་སྤྲོད་གནང་དང་ལོ། ལགས་སོ། ཐོག་མ་དེ་ལ་ཡ་ད་གང་བྱས་ང་རང་ཚོ་བོད་གཙོས་པའི་གི་རྒྱ་གར་ནང་ལ་ཡ་རླུང་འཕྲིན་གསན་མཁན་ཚང་མ་ལ་ཡ་ད་རེས་ཅིག་དང་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཐེངས་22པ་ད་གང་བྱས་གོ་སྒྲིག་ཞུ་ཡ་གི་ཟུང་འབྲེལ་གྱི་ད་ང་ཚོ་ལས་འགན་ཞིག་རག་ཡོད་རེད། ད་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ཨ་ནི་དེ་གི་ཐག་ཉེ་བགྲེས་སོང་གི་ཝར་ཇི་ནི་ཡ་དང་མེ་རི་ལེན་གྱི་བོད་མཐུན་ཚོགས་ངོས་ནས་འདི་ཞུས་པ་རེད། འདི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་གོང་དུ་སོང་བ་ནང་བཞིན་གྱི་རྩ་བའི་ད་ལྟ་འདི་གོ་སྒྲིག་ཞུ་ཡ་ལ་དམིགས་བསལ་གྱི་ད་གང་བྱས་ང་རང་ཚོ་ད་བྱང་ཨ་མི་རི་ཀའི་བོད་རིགས་ད་གང་བྱས་སྐུ་ཚབ་དོན་གཅོད་ཁང་ནས་བཀོད་མངགས་གནང་བ་གཞིར་བཟུང་གིས་མཉམ་དུ་ད་གང་འདིའི་ནང་ལ་ཡ་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་མཉམ་པོ་བཀའ་མོལ་ཞུས་ནས་ད་རིམ་པས་སྤྱིར་བཏང་གི་གྲོས་གཞི་ད་གང་བྱས་མར་བང་སྒྲིག་སྟངས་རེད། འདི་ནས་ཁོ་རང་ཚོ་རྣམ་པ་དེ་ཕེབས་པའི་སྐབས་དེ་འདྲའི་སྐོར་ལ་བཀའ་མོལ་བྱུང་བ་མ་གཞི་དམིགས་བསལ་གྱི་ད་ལྟ་སྤྱིར་བཏང་གི་ཐོབ་རྒྱག་སྒོ་རྒྱག་སྤྱིར་བཏང་གི་གནས་སྟངས་ཀྱི་ཐད་ནས་འགྱུར་བ་ཐེབས་པ་རེད། བྱང་ཁ་ལི་ཧྥོར་ནི་ཡ་ནས་འདི་ང་ཚོ་རྒྱལ་ས་ནས་དམིགས་བསལ་གྱི་དེ་འདྲ་དཀའ་ངལ་དང་དེ་འདྲ་གང་ཡང་བྱུང་མ་སོང་ཞུ་ཡ་ཡིན་ལོ། ལགས་ལགས་སེ། ད་རེས་ཚོགས་འདུ་འདིའི་ནང་ལ་ཡ་ད་ནམ་རྒྱུན་ནས་རྣམ་པ་གསུམ་ཆར་ལོ་དེ་ཚོགས་ཆེན་དེ་འདྲ་མང་པོ་ལ་ཡ་ཕེབས་བཞུགས་ཀྱི་ཡོད་རེད། ད་ལྟ་ནམ་མཁའ་ལགས་ད་རེས་ཀྱི་ཚོགས་འདུ་འདི་ནང་ལོགས་ལ་ཡ་དམིགས་བཀར་དོ་སྣང་བྱེད་དགོས་ཡ་འདྲ་པོ་ཅིག་ཚོགས་བཅར་བ་རེད། ཨ་ནི་ལས་རིམ་རེད། དེ་འདྲའི་ཐོག་ནས་ཡ་ཅིག་ག་རེ་གཟིགས་ཡོད་ན་ལགས། ཐུང་ཐུང་གསུངས་དང་ལགས། ད་ལྟ་འདི་ང་རང་ཚོ་ད་འདི་དྲི་བ་ཡག་པོ་ཞེ་དྲག་འདུག་ད་ང་རང་སོ་སོ་ཆ་བཞག་ན་འདས་པའི་གི་ལོ་40རིང་ག་ལ་ཡ་ད་ཅིག་གི་རྒྱ་གར་ཡིན་ན་གཞོན་ནུ་ཚོགས་པ་རེད། འདི་ནས་ཚོགས་འདུ་མང་པོ་ཞིག་ལ་བཅར་མྱོང་ར། ད་རིང་འདི་ལ་ག་རེ་ཟེར་ན་འདི་ནས་ཅིག་གི་དངོས་གནས་ཅིག་གི་ད་གོང་སོང་བ་གཞིར་བཟུང་རེད། གཞོན་སྐྱེས་མང་པོ་ཞིག་དང་དེའི་ནང་ནས་ཡ་ང་རང་ཚོ་གི་སྐུ་སྐྱེས་མ་མང་པོ་ཞིག་ཕེབས་ཤག་སྐུ་སྐྱེས་མ་ཁོ་རང་ཚོ་ཕེབས་པ་ནང་ཚོ་ལས་མང་ཆེ་སྤྱིར་བཏང་གི་འགན་བཞེས་མཁན་ཚོགས་གཙོ་དེ་འདྲ་རེད་ཤག་འདི་ཐོག་ནས་ཡ་ད་སོ་སོ་ཡིན་ནའི་སྤྱིར་བཏང་གི་ད་མི་རབས་རྗེས་འགྲོ་བ་དེ་ཧ་གོ་གི་འདུག་ར་བ་ལོ། ཧ་གོ་བ་ཙམ་མ་ཟད་པའི་ད་ལྟའི་སྤྱིར་བཏང་ཁོ་རང་ཚོ་ད་འདི་ཅིག་གི་ནུབ་ཕྱོགས་ཅིག་གི་འབྱོར་ལྡན་རེད། ཅིག་ཡར་ཐོན་ཅིག་གི་རྒྱལ་ཁབ་ནང་ལ་ཡ་འཚར་ལོངས་བྱུང་བ་རེད། འདི་གི་ཅིག་དེ་མིག་ལྟ་ཐོག་ནས་ཡ་ཁོ་ཚོ་གི་ཅིག་གི་ཚོགས་འདུ་ནང་ལ་བཀའ་མོལ་གནང་དུས་ཙམ་པ་ལ་ཡ་དངོས་གནས་ཅིག་གི་ཚན་རིག་དང་ལྡན་པའི་ལམ་ལུགས་དང་ལྡན་པའི་གནང་གི་འདུག་བ། དེ་ཙམ་སོ་སོ་ནས་སྐྱིད་པོ་ཞེ་པོ་བྱུང་། དངོས་གནས་ཅིག་ད་ད་འགྲིག་ག་ཨ་བསམ་སོང་། གཞོན་པ་ཚོ་སླེབས་ཀྱི་འདུག་བསམ་སོང་། འདི་འདྲ་བྱུང་ལོ། ཚོར་བ་འདི། དེ་བས་ཀྱང་ང་ཚོ་སྐུ་སྐྱེས་མ་དང་བུད་མེད་ཚོ་དངོས་གནས་ཅིག་གི་ཚོགས་འདུ་ནང་མཉམ་ཞུགས་གནང་ཡ་རེད། སོ་སོ་དངོས་གནས་ཅིག་གི་བསམ་འཆར་འདོན་ཡ་རེད། དེ་ནང་ནས་ད་ལྟ་ཅིག་ད་ལྟ་ཀ་ལི་ཧྥོར་ནི་ཡ་ནས་གཞོན་པ་དེ་འདྲ་འདུག་ཁོ་རང་ཚོ་རྩ་བའི་ཁོ་རང་ཚོ་འདི་ནང་འཚར་ལོངས་བྱུང་བ་དེ་ཅིག་དང་བོད་སྐད་ལ་ཏིས་སྐུ་ངལ་ཡོད་ཀྱི་རེད། ཡིན་ནའི་ཁོ་རང་ཚོ་ཅིག་གི་བོད་སྐད་གང་ཐུབ་ཐུབ་རྒྱག་གི་འདུག་ང་ཚོས་གོ་གི་འདུག་རེད་བ་ལོ། ད་གཙོ་བོ་དེ་ད་ལྟ་ཚོར་བ་འདུག་བོད་པའི་Tibetan-ness འདི་ཡག་པོ་ཞེ་དྲག་འདུག་ང་འདི་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ལགས་ལགས་སེ། སྐལ་བཟང་ལགས་ད་ད་རེས་སྤྱིར་བཏང་ནས་ད་ནམ་རྒྱུན་ནས་དུ་བ་སྤྱི་མཐུན་ཚོགས་པའི་རེད་དུ་བ་བོད་དོན་ཐོག་ལ་རེད་དུ་བ་ཕྱག་ལས་མང་པོ་གནང་གི་ཡོད་རེད། ད་རེས་བུད་མེད་མང་པོ་ཅིག་ཕེབས་ཤག་གསུང་གི་འདུག་བུད་མེད་ཚོས་ཀྱི་འདིའི་ནང་ལོགས་ལ་ཡ་ད་ནུས་པའི་ཆ་ནས་བཟང་ང་འདྲ་པོ་ཅིག་ག་རེ་གཟིགས་ཡོད་ན། ཡང་སྐྱོན་འདྲ་པོ་དེ་འདྲས་ད་བུད་མེད་ད་ལྟ་ནུས་པ་གོང་འཕེལ་བཏང་ཡ་ད་དེ་འདྲའི་སྐོར་བཀའ་མོལ་ཡང་སེ་ཡོང་བསྡད་ཀྱི་ཡོད་རེད། བུད་མེད་ཚོས་ཀྱི་ད་དུང་ཡང་འདི་ལས་ཤུགས་ཆེ་རུ་བཏང་དགོས་ཡ་འདྲ་པོ་དེ་འདྲས་ག་རེ་གཟིགས་ཡོད་ན་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། ཨ་ནི་དེ་རིང་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ས་གནས་ནུབ་བྱང་བོད་མིའི་རུ་ཤག་ཚོགས་པའི་ས་གནས་མི་མང་ཚང་མའི་ཚབ་ཞུས་ནས་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ། ཨ་ནི་ད་ད་གིན་ནམ་མཁའ་ལགས་ཀྱིས་གསུངས་པ་ཞེ་ས་རེད། ད་ལན་གྱི་ཚོགས་འདུ་དེ་ནང་ལ་བུད་མེད་མང་པོ་ཞིག་ཆ་ཤས་ལེན་ཡོད་རེད། ཨ་ནི་གཞོན་སྐྱེས་མང་པོ་ཞིག་ཆ་ཤས་ལེན་ཡོད་རེད། དེ་ངེད་ཀྱི་ད་ཚོགས་འདུ་དེ་ཐེངས་མ་གསུམ་ཡིན་ས་རེད། ད་ཡག་ཤོས་འདྲ་བོ་ཞིག་ད་ལན་དེ་ལ་ཚོར་བ་བྱུང་སོང་། ཨ་ནི་ཚོགས་འདུ་ནང་ལ་སྤྱིར་བཏང་གི་ཡང་མ་ད་སོ་སོ་གི་དཀའ་ངལ་དང་ཨ་ནི་ལམ་སྟོན་འདི་ཚོ་ཡང་མ་ཤེར་བྱེད་དུས་ཙམ་པ་ལ་ཚད་དང་ལྡན་པ། ཨ་ནི་ང་ཚོས་ཀྱི་དང་པོ་གྲོས་གཞི་དང་མཐུན་པ་བྱས་ནས་དཔེ་ཚང་མ་ཡག་པོ་ཅིག་ང་ཚོ་ཡང་མ་འདི་ཤེར་བྱེད། ཨ་ནི་འདི་ངེད་ཀྱི་སྔོན་མ་དང་མ་འདྲ་བ་ཅིག་ནས་ཊོ་པིག་གཅིག་ལ་ཁར་མ་བསྡད་པ། ཨ་ནི་གཙང་མ་གཙང་རྐྱང་ག་རེ་བྱེད་དགོས་ཡོད་དོན་དག་སྒྲུབ་ཡ་ཡོད་རྒྱུ་ཅིག་གི་ཅིག་ཚོགས་འདུ་འདྲ་བོ་ཅིག་བྱུང་སོང་བསམ་གྱི་ཡོད། ཨ་ནི་ད་སྔོན་མ་ཚེ་ཤེས་ད་དངོས་གནས་ད་ལན་དཔེ་ཡག་པོ་ཆགས་ཤག་ར། ད་ཡར་རྒྱས་བྱས་ལ་མཐའ་མེད་ཙང་། ཨ་ནི་ད་ངའི་བུད་མེད་གཅིག་པོ་ཅིག་མ་རེད། འདི་ཡར་རྒྱས་བྱས་ལ་སྤྱིར་བཏང་ང་ཚོ་གི་དཀའ་ངལ་གཅིག་པོ་ཅིག་དེ་ལ་མ་བཤད་པ་བྱས། ཨ་ནི་དེ་ལ་ལམ་སྟོན་ག་འདྲ་ཡིན་པ་འོ་འདི་གཙང་མ། ཨ་ནི་ད་ཨིན་ཇི་ཐོག་ལ་ཞུས་ན་actionable item ག་རེ་ཡིན་པ། འདི་ང་ཚོ་ཨ་ད་བུད་མེད་མི་དཔེར་ན་ཆ་བཞག་ན་མི་ནི་སོ་ཊ་ནས་ཕེབས་སྐྱོད་བྱེད་དུས་ཁོ་རང་གི་དཔེ་ཡག་པོ་གསལ་བོ། ཨ་ནི་ག་འདྲས་བྱས་ནས་ད་ཨིན་ཇི་ཐོག་ལ་ཞུས་ན་སི་ཊ་རེ་ཇི་ག་འདྲས་བྱེད་དགོས་ཡ་འདི་དེ་འདྲས་ང་ཚོ་ས་ནས་to the point བྱས་ནས་ང་ཚོ་དེ་ལན་ཚོགས་འདུ་དེ་ལ་ཨ་ནི་བགྲོ་གླེང་བྱུང་སོང་། ཨ་ནི་ངས་འདི་གི་དཔེ་ནམ་རྒྱུན་དང་མ་འདྲ་བ་ཨ་ནི་གྲུབ་འབྲས་ཡག་པོ་ཞིག་ཐོན་སོང་བསམ་གྱི་འདུག་དེ་ད་ལན་ཚོགས་འདུ་ནས། ལགས་ལགས་སེ། ཀུ་ཅོ་ལགས་ད་ལྟ་གོང་དུ་སྐལ་བཟང་ལགས་ཀྱིས་ད་རེས་དོན་འབྲས་མང་པོ་ཅིག་སོན་སོང་གསུང་གི་འདུག་ད་དོན་དག་རྡོག་རྡོག་ཐོག་ལ་ཡ་བབས་ས་ཅིག་ལ་མར་བབས་ཡོང་གི་འདུག་གསུང་གི་འདུག་ དཀོན་མཆོག་ལགས། ད་རེས་འདི་ནས་ཚོགས་འདུ་འདི་ནས་ད་ང་ཚོ་དབྱིན་ཇི་ནང་ཊེག་ཨ་ཝེ་ཞུ་གི་རེད་བ། ད་ཚོགས་འདུ་འདི་ནས་ཕར་བསྣམས་ཕེབས་ཡག་གི་དོན་དག་རྡོག་རྡོག་ཆེ་ཡག་འདྲ་ཅིག་གསུམ་གསུངས་པ་ཡིན་ན་ག་རེ་གསུངས་ས་རེད་ལགས། ད་དེ་གང་ལྟར་འདི་རེད་ཤག་ད་དང་པོ་ཐོག་མ་དེ་ད་ཚང་མ་འདི་RFAགི་རླུང་འཕྲིན་ཁང་གསན་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། དེ་ནས་ད་འདི་ཊེག་ཨ་ཝེ་འདྲ་བོ་ཅིག་ད་ངས་གཙོ་བོ་དེ་ད་དེ་ནས་ཁག་མང་པོ་ཆགས་འདུག་ད་འདི་ཁྱེད་རང་གིས་གསུངས་དེ་གསུངས་པ་དེ་ད་འདི་གྲོས་ཆོད་དེའི་ནང་ལོགས་ནས་ད་གལ་ཆེ་ཤོས་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་རང་ཆགས་འགྲོ་གི་འདུག་རེད་བ། དང་པོ་དེ་སྐུ་མདུན་སྐུ་ཕྱྭའི་ཞབས་རིམ་དེ་ང་ཚོ་སྒྲུབ་ཡག་དང་དེའི་ཐོག་ལ་ཅིག་དེ་ཧ་ལས་པ་གལ་ཆེན་པོ་ཅིག་བྱས། དེ་ནས་གཉིས་པ་དེ་ད་སྐུ་མདུན་གྱི་རྗེས་མ་ལོ་དེ་བཀའ་ཤག་ནས་ད་ཅིག་གང་ལྟར་ཁ་སང་གསལ་བསྒྲགས་བཏང་པ་ནང་བཞིན་གོ་དོན་དེ་ལོ་གཅིག་རིང་ག་ད་རྗེས་མ་གི་ཕྱི་ཟླ་7པ་ནས་དབུ་འཛུགས་གནང་ནས་ལོ་གཅིག་2025ནས་26བར་དུ་དེ་གནང་གི་ཟེར་ཡ་དེ་དེ་ཡིན་གནད་འགག་ཞེ་པོ་མཐོང་གི་འདུག་གང་ཅི་ཞུས་པ་ཡིན་ན། ད་ལྟའི་ཆ་ལ་ད་ང་ཚོའི་བོད་པ་དང་བོད་དོན་རྒྱབ་སྐྱོར་བྱེད་མཁན་མང་ཆེ་གིས་ད་སྐུ་མདུན་གྱི་མཛད་འཕྲིན་དེ་ཚང་མ་ཧ་གོ་གི་ཡོད་རེད། ད་ཡིན་ནའི་དེའི་ཐོག་ལ་ལས་འཆར་སྒྲིག་ཡ་ཅིག་ཡོད་རེད་བ། སྐུ་མདུན་གྱི་མཛད་འཕྲིན་དེ་ཕྱི་ལོགས་ལ་གང་ཐུབ་ཐུབ་ཁྱབ་ཡ་ཅིག་བོད་པའི་སྐོར་ལ་ཧ་མ་གོ་མཁན་དེ་འདྲས་ལ་སྙོབ་ཡ་དང་དེ་འདྲའི་ཐོག་ལ་དེ་བྱེད་ཡ་གི་ད་ད་རེས་དེ་ལ་གྲོས་ཆོད་དེའི་ནང་ལ་ཁག་མང་པོ་བཞག་ང་ཚོས་ད་ཚོགས་པ་ངོས་ནས་ཁ་སང་ནས་ང་ཚོས་འཆར་གཞི་འགའ་ཤས་ཞུས་ཡོད། ད་གློག་བརྙན་རེད། ད་ག་ནང་བཞིན་སྒྱུ་རྩལ་བ་མང་པོ་ཅིག་སྐད་བཏང་ནས་ད་གང་ལྟར་སྐུ་མདུན་གྱི་མཛད་འཆར་དེ་ཚོ་ཚང་མ་མར་ཁྱབ་བསྒྲགས་བྱེད་ཡ་ཅིག་ཡོད་རེད་པ། དེ་གཅིག་ད་གང་ལྟར་སྔར་དང་མ་འདྲ་བའི་ང་ཚོ་གི་འབོད་སྐུལ་ཞུ་ཡ་གི་དེའི་ཐོག་ལ་དགོངས་ཚུལ་མང་པོ་བྱུང་སོང་། ལས་འཆར་དེ་འདྲ་དེ་འཆར་གཞི་གསར་པ་དེ་འདྲ་མང་པོ་བྱུང་སོང་། དེ་ཚོ་ལག་ལེན་བསྟར་ཡ་དེ་དཔེ་སྙིང་རྗེ་པོ་འདྲ་བོ་མཐོང་སོང་། དེ་གཉིས་པ་བྱས། ཨ་ནི་དེ་ནས་གསུམ་པ་དེ་ད་འདི་རེད། ད་ད་ལོ་དེ་ད་ང་ཚོ་དེ་བོད་དོན་ཐོག་ལ་ཁྲིམས་འཆར་དེ་སྦྱར་བ་དེ་ད་དེ་ཡིན་ད་ཅིང་ཁ་སང་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། སྐུ་ངོ་དོན་གཅོད་ཀྱིས་བཀའ་གནང་གི་འདུག་ད་ཨ་རི་གི་ད་ཅིག་ག་ད་གྲོས་ཚོགས་ནང་ལ་དེ་བྱས་པ་མ་ཤེས། ས་གནས་རེད། ད་ག་ནང་བཞིན་མངའ་སྡེ་གི་ད་ཁོང་ཚོའི་གི་ད་སྲིད་དོན་པ་དེ་ཚོ་ལ་དེའི་ཐོག་ལ་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞེ་པོ་འདུག་གསུང་ཡ་དེ་ག་ད་ད་རེས་ངས་ཀྱི་དེ་ཚོ་སྤྲད་དགོས་པ་དེ་གསུམ་གལ་ཆེན་པོ་ཞེ་པོ། གཞན་པ་དེ་ཚོ་སྤྱིར་བཏང་གལ་ཆེན་པོ་མེད་པ་དེ་གང་མ་རེད་དེ། ཡིན་ནའི་དེ་ཚོ་གསུམ་དེ་གལ་ཆེན་པོ་ཞེ་པོ་འདུག་དེ་སྤྲད་དགོས་པ་དེ་འདྲས་རེད་ཤག་ད་དེའི་ཐོག་ལ་ལག་ལེན་ག་རེ་ག་རེ་འཁྱེར་དགོས་དགོས་མེད་ཅིག་ཡོད་རེད་བ། ལགས་རེད། དེ་ནས་ཡང་ད་དེ་གོང་དེ་སྐལ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ད་རེས་བུད་མེད་མཉམ་ཞུགས་བྱེད་མཁན་ཙམ་མ་ཡིན་པ་དེ་ད་རེས་ས་གནས་མང་པོ་ཅིག་གི་ཚོགས་གཙོ་ཁོ་རང་བུད་མེད་དེ་འདྲ་རེད་ཤག་རེད་བ། དེ་ཡི་སེམས་ཤུགས་ཞེ་པོ་ཅིག་འཕར་ཡ་ཅིག་ད་ང་ཚོ་ཕར་སླེབས་ནས་རྗེས་མ་ང་ཚོ་ཕ་གིར་ད་བྱང་ཀ་ལི་ཧྥོར་ནི་ཡ་རུ་ཚོད་མི་5000མ་ཟིན་ཅིག་ཡོད་ཟེར་གྱི་ཡོད་རེད། ད་གྲངས་འབོར་དེ་ཏག་ཏག་ཡོད་མ་རེད། 4000 5000ཟེར་གྱི་ཡོད་རེད། ད་དེའི་སྐབས་དེ་མང་ཚོགས་འཛོམས་པའི་སྐབས་དེ་ལ་དེ་ཡི་ད་རེས་ཀྱི་སེམས་ཤུགས་སྤར་ཡ་ཅིག་ཡོད་རེད་བ། དེ་གི་ཞེ་པོ་བྱུང་ཙང་ཨ་ནི་བསམ་འཆར་ད་གོང་དུ་སྐལ་བཟང་ལགས་གསུངས་པ་ནང་བཞིན་རེད། བསམ་འཆར་སྟོན་སྟངས་དེ་རྦད་དེ་ཚད་དང་ལྡན་པ། སེམས་ཤུགས་ཡོད་པ། ད་བོད་པའི་ཐོག་ལ་བོད་དོན་གྱི་དེའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་བསམ་མཁན་གཞོན་སྐྱེས་བུ་མོ་གཞོན་སྐྱེས་དེ་འདྲ་མང་པོ་ཞིག་འདུག་འོ་དེ་ཚོ་ད་སྤྲད་དགོས་པའི་དེ་ཚོ་གལ་ཆེན་པོ་ཞིག་མཐོང་སོང་ཞུ་ཡ་ཡིན། ལགས་ལགས་སོ། དཀོན་མཆོག་ལགས། དེ་འཕྲོས་དོན་དྲི་བ་ཅིག་ཞུ་གི་ཡིན། ད་ལྟ་དཔེར་ན་དེ་ད་མ་འོངས་པ་ལོ་གཅིག་ནང་ལོགས་ལ་ཡ་ཚོགས་འདུ་ཡང་བསྐྱར་ཅིག་ཚོགས་གནང་གི་རེད། དེའི་བར་དུ་ལ་སྒྲུབ་དགོས་ཡ་གི་ཁ་ཚ་དགོས་གཏུགས་འདྲ་པོ་དོན་དག་གཅིག་གཉིས་གསུངས་དང་ག་རེ་ཡོད་ན་ཐུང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 ་བྱས་བྱས། ད་དང་པོ་དེ་ཡིན་ད་སྐུ་མདུན་གྱི་ད་སྐུ་མདུན་གྱི་སྐབས་དེ་ལ་དེ་ང་ཚོ་གི་ཁྱབ་བསྒྲགས་བྱེད་དགོས་ཡ་ད་དེའི་ཐོག་ལ་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་ཤོས་དེ་རེད། ད་ལྟའི་ཆ་ལ་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་འོ་དེ་དང་པོ་ངས་དེ་རང་གལ་ཆེ་ཤོས་འདྲ་བོ་ཞིག་མཐོང་གི་འདུག་ལགས་འོང་། ལགས་ལགས་སོ། ནམ་མཁའ་ལགས། ད་ལྟ་ཨ་རིའི་རྒྱལ་ས་ལ་ཡ་ད་བཞུགས་གདན་འཇགས་ཡོད་རེད། ཨ་རིའི་རྒྱལ་ས་འདི་སྤྱི་བཏང་ཆབ་སྲིད་ཀྱི་གནད་འགག་ཅིག་རེད། ད་ལྟ་རྣམ་པ་ཚོའི་གྲོས་གཞི་དོན་ཚན་གསུམ་པ་འདི་ནང་ལོགས་ལ་ཡིན་ནའི་ད་ལོ་ཕྱི་ཟླ་7པའི་ཚེས་པ་12ལ་ཡ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་པའི་བོད་ཀྱི་རྩོད་རྙོག་སེལ་སྟངས་ཀྱི་ད་ཁྲིམས་ཡིག་འདི་སྒང་ལ་ཡ་གཏན་འབེབས་ཅིག་བྱུང་བསྡད་ཡོད་རེད། ཁྲིམས་རང་ལ་ཡ་ད་ལག་བསྟར་ཁྲིམས་ཡིག་ཆགས་འགྲོ་གི་ཡོད་རེད། ད་ད་རེས་ས་གནས་མང་པོ་ཅིག་ནས་དེ་ཨ་རིའི་རྒྱལ་ས་ལ་ཕེབས་པ་འདི་ནམ་མཁའ་ལགས་ད་ལྟ་དེའི་གནད་འགག་ས་གནས་དེ་གི་གནད་འགག་དེ་གི་ཆ་ཚང་ཞིག་མཁྱེན་གྱི་རེད། བྱེད་དུས་ཙམ་པ་ད་ལྟ་ཁྲིམས་ཡིག་འདི་གྲོས་གཞི་དོན་ཚན་གསུམ་པ་ནང་ལོགས་ཁྲིམས་ཡིག་འདི་ནང་བཞིན་གྱི་མ་འོངས་པ་ཡང་ཞུ་གཏུག་གནང་ཕྱོགས་དང་དེ་འདྲའི་ཐོག་ལ་བཀའ་མོལ་ཞིག་གནང་གི་འདུག་ག་ལགས། ད་དེ་དཔེར་ན་ད་རྒྱལ་ས་ལ་བཞུགས་མཁན་གཅིག་གི་ངོས་ནས་གཟིགས་པ་ཡིན་ན་ས་གནས་ཁག་སོ་སོ་ནས་ད་ལྟ་ང་ཚོ་གོ་ཡ་ལ་ཡ་སྤྱི་མཐུན་ཚོགས་པ་ཁག་36གསུང་གི་འདུག་ག་ཆེ་ཁག་འདྲ་པོ་ཅིག་དེ་གའི་དེ་གི་ངོས་ནས་ཅིག་གནང་ཐུབ་ཡ་འདྲ་པོ་ག་རེ་ག་རེ་ཡོད་རེད། ག་རེ་གནང་གི་འདུག་ད་ལྟ་འདི་ནང་ལོགས་ལ་ཡང་ཡར་རྒྱས་གཏང་དགོས་ཡ་འདྲ་པོ་ག་རེ་གཟིགས་ཀྱི་ཡོད་ན་ལགས། ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཡ་ད་ལྟ་ང་རང་ཚོ་གོང་དུ་གསུངས་པ་རེད། བྱང་ཨ་མི་རི་ཀའི་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་36འདུག་ལོ། ད་འདི་ནས་ཡ་ཁེ་ན་ཌ་ནང་ལ་ད་བོད་རིགས་མཐུན་ཚོགས་བདུན་བྱས། ཨ་ནི་ཨ་མི་རི་ཀའི་ནང་ལ་29ཡོད་རེད། ཁྱོན་བསྡོམས་ནས་36ཡོད་རེད། ད་གོང་དུ་ད་ལྟ་དྲི་བ་འདི་ལ་ཡ་ད་ཅིག་གི་ལམ་ཙམ་ཞུས་པ་ནས་ཡ་ད་ལྟ་བོད་དོན་ཁྲིམས་འཆར་འདི་ད་ཨ་མི་རི་ཀའི་ད་ལྟ་གོང་དུ་གསུངས་ནང་བཞིན་རེད། ནམ་རྒྱུན་དང་མ་འདྲ་བའི་ཐོག་ནས་ཡ་ད་ཨ་མི་རི་ཀའི་གཞུང་གི་རྩ་འཛིན་ལག་བསྟར་བྱེད་དགོས་ཀྱི་གནས་ཚུལ་ཞིག་འཁེལ་གྱི་ཡོད་རེད། དེ་སོང་ཙང་ཡ་གཅིག་གི་ རིམ་པས་ད་ཅིག་གི་ཨ་མི་རི་ཀའི་ནང་ལ་ཡ་བོད་པ་མང་པོ་ཞིག་འབྱོར་ཚར་བའི་རྗེས་ལ་ཡ་སྔོན་མའི་ང་ཚོ་འཐབ་རྩོད་འདི་སྤྱིར་བཏང་གི་སྲང་ལམ་ཐོག་ནས་ཡ་ཅིག་གི་སྐད་འབོད་སྐྱོན་ཡ་རེད། ཨ་ནི་དེ་ནས་གསར་འགོད་གསལ་བསྒྲགས་སྤེལ་ཡ་རེད། ད་འདི་རྗེས་ལ་ཡ་རིམ་པས་རིམ་པས་ཅིག་གི་འགྱུར་བ་ཐེབས་ནས་བོད་པ་རེད། བོད་པ་མཉམ་པོ་ལ་ཡ་ད་ང་ཚོ་རོགས་པ་བྱེད་མཁན་ཕྱི་རྒྱལ་བ་ཁོ་རང་ཚོ་བྱས་ནས་ད་བོད་པའི་གནད་དོན་འདི་ཅིག་གི་ཨ་མི་རི་ཀ་ཁོ་རང་ཚོ་རང་གི་སྤྱིར་བཏང་གི་ཕྱི་འབྲེལ་སྲིད་ཇུས་ནང་ལ་ཡ་ཅིག་འཁོད་ཡག་གི་དོན་དག་ལ་ཡ་འབད་བརྩོན་བྱས་པ་འབད་བརྩོན་གནང་བ་བྱས་སོང་གི་2002་ནས་ཇི་ལྟར་རིམ་པས་ཅིག་གི་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡ་ད་འདི་ཨ་མི་རི་ཀའི་གཞུང་གིས་ལག་བསྟར་གནང་དགོས་ཁྲིམས་འཆར་བཞག་ཡོད་དུས་སོང་ཙང་། ད་ལྟའི་སྤྱིར་བཏང་གི་ཉེ་བའི་ཆར་ལ་ཡ་ད་2024་ལོ་ལ་ཡ་ད་གང་ཅི་Tibet Resolve Act ཟེར་མཁན་འདི་ད་གང་ཅི་ཁྲིམས་སུ་གཏན་འབེབས་གནང་ཚར་བའི་རྗེས་ལ་ཡ་ད་བོད་པའི་གནད་དོན་འདི་ད་ལྟ་ཁ་སང་ང་ཚོ་བཀའ་མོལ་བྱུང་བ་གཞིར་བཟུང་གིས་ད་ད་ལྟ་གོང་དུ་ད་དཀོན་མཆོག་ལགས་ཀྱིས་གསུངས་སོང་བ་ལ་ཁྲིམས་འདི་ད་རྩ་འཛིན་བྱས་པའི་ཐོག་ནས་ཡ་སོ་སོ་བཞུགས་གནས་ད་གང་ཅི་ང་ཚོ་བོད་པ་ག་པར་བཞུགས་ཡིན་ན་མངའ་སྡེ་ཡིན་ན་རེད། ད་གང་ཅི་གྲོང་ཁྱེར་ཡིན་ན་རྫོང་ག་པར་ཡིན་ན་འདི་ཚོ་སྤྱིར་བཏང་གི་མང་ཚོགས་སྐུ་ཚབ་འཐུས་མི་ལ་ཡ་བཅར་ནས་དེ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཡ་ས་སོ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 ་ས་གནས་བབ་ཐོག་ནས་ཡ་བོད་ཀྱི་གནད་དོན་འདི་ད་གང་ཅི་སོ་སོའི་གི་ད་གང་ཅི་རྫོང་ཡིན་ན་རེད། གྲོང་ཁྱེར་འདི་ཐོག་ལ་ཡ་ནི་གཅིག་གི་ཁོང་ཚོའི་གི་མཐུན་ཚོགས་ནང་ལ་ཡ་གཏན་འབེབས་ཡོང་ཡ་ཞིག་དང་ལག་བསྟར་ཡོང་ཡ་ཅིག་འབད་བརྩོན་གནང་རོགས་ཞེས་དེ་འདྲ་གསུངས་སོང་བ། འདི་བྱས་པ་ཡིན་ན་ད་གང་ཅི་ང་ཚོའི་གི་བོད་པའི་གི་རྩ་དོན་འདི་མ་བརླག་པ་ཞིག་ད་གང་ཅི་བོད་པའི་གནད་དོན་འདི་ཡོད་པ་ཅིག་ད་གང་ཅི་ཨ་མི་རི་ཀའི་ད་གང་ཅི་སྲིད་བྱུས་ནང་གནས་ཀྱི་རེད་ཟེར་འདི་གལ་ཆེན་པོ་མཐོང་གི་འདུག་ལོ། ལགས་ལགས་སེ། སྐལ་བཟང་ལགས་ནམ་རྒྱུན་རྣམ་པ་ཚོས་ཕ་གིའི་ས་གནས་ཀྱི་ད་དབུས་ཀྱི་གྲོས་ཚོགས་འཐུས་མི་ཚོ་དང་འབྲེལ་བ་གནང་ཡ་དང་དེ་འདྲ་མང་པོ་ཞིག་གནང་གི་འདུག་ག། ད་ད་ལྟ་དེ་ད་རེས་ད་ལྟ་འདི་གྲོས་གཞི་དོན་ཚན་གསུམ་པ་དེ་དང་འབྲེལ་བྱས་གསུངས་པ་ཡིན་ན་རྣམ་པ་ཚོས་ཕ་གིའི་ནུབ་བྱང་ད་སྤྱིར་བཏང་ནུབ་བྱང་བོད་རིགས་སྤྱི་མཐུན་ཚོགས་པ་མི་འབོར་ཉུང་ཉུང་ཞེ་པོ་རེད་དེ་ནམ་རྒྱུན་ཡང་ཚ་ཚ་འུར་འུར་འདྲ་ཅིག་ཡོད་རེད་པ། ད་ད་ལྟ་དེ་ད་དུང་འདི་ཕྱག་ལས་ད་ལྟ་རིག་པ་གསར་པ་བཏོན་གནང་ཡ་འདྲ་པོ་དེ་འདྲ་ད་རེས་དེ་གྲོས་བསྡུར་འདིའི་བརྒྱུད་ནས་ཡང་ཅིག་ག་རེ་བསྣམས་ཕེབས་ཡོད་ན་ལགས། ལགས་འོང་ལགས་བཀྲ་ཤིས་ལགས། ད་འདི་སྤྱིར་བཏང་ང་ཚོ་ནམ་རྒྱུན་གསན་གྱི་འདུག་བཀྲ་ཤིས་ལགས། ལགས་གོ་གི་ལགས་སོ། ལགས་སོ་ལགས་སོ། ཨ་ནི་འདི་ནམ་རྒྱུན་འདི་ཧ་ད་ང་ཚོ་གི་བྱེད་སྟངས་འདྲ་བོ་འདི་འདི་ཡོད་རེད། ང་ཚོ་General Secretary་འདི་ང་ཚོ་Advocacy Group་འདྲ་བོ་བྱས་ནས་ཨ་ནི་General Secretary་གི་ཞུ་གཏུག་འབྲེལ་བ་བྱེད་ཀྱི་ཡོད། ཞུ་གཏུག་ཚན་པ་ལ། ཡིན་ནའི་ད་ད་ལན་འདི་ཚོགས་འདུ་ཚར་ནས་ང་རང་གསར་པ་ཅིག་ཤེས་ཡ་ག་རེ་བྱུང་ཟེར་ན་དཔེར་ན་ཆ་བཞག་ན་སི་ཨ་ཊལ་གྱི་ཁོང་ཚོའི་གི་བྱེད་སྟངས་ཅིག་ཡོད་རེད་བ། དེ་སོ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 ་district་རེ་རེ་ལ་ནི་མི་རེ་རེ་བསྐོས་ནས་ཨ་ནི་district་གི་བརྒྱུད་ནས་མི་དེ་ད་ང་ཚོའི་གི་ཞུ་གཏུག་བྱེད་མཁན་གྱི་ཚོགས་པའི་གི་ཞུ་གཏུག་བྱེད་མཁན་འདྲ་བོ་བྱས། ཨ་ནི་དེ་སྤྱིར་བཏང་ནས་ཨ་ནི་ཡང་དཔོན་ཁག་ཡིན་ན་ཡང་སོ་སོ་district་གི་མི་ཡིན་ན་དེ་ལ་ཡ་བྱེད་མཁན་ཡ་བྱེད་ཡ་དང་ཨ་ནི་དེ་ཡག་ག་ཅིག་བསྡད་ཀྱི་ཡོད་ཙང་། ད་འདིའི་འགྱུར་བ་གང་ལྟར་ད་ང་ཕ་ང་ཚོ་ཚོགས་པ་ལ་ཕར་འགྲོ་དུས་འདི་འགྱུར་བ་ཞིག་བཏང་དགོས་བསམ་སོང་། འདི་འགྱུར་བ་བཏང་ན་ད་ང་ཚོ་ཨོ་རི་གོན་ཕྱོགས་ཀྱི་district་ག་ཚོད་ཡོད་ན་ནས་འོང་དེ་བགོ་བཤའ་ཐེབས། ཨ་ནི་འདི་ནས་མི་མང་སུ་སུ་ཡོད་ན་འདི་ང་ཚོ་གི་ད་ཞུ་གཏུག་བྱེད་མཁན་འདི་ཚོགས་པའི་བརྒྱུད་ནས་འོང་དེ་བྱ། ཨ་ནི་འདི་གི་འབྲེལ་བ་བྱེད། ཨ་ནི་རྗེས་མ་ཚོགས་པའི་རྒྱུན་ལས་བརྗེ་པོ་རྒྱག་ན་ཡིན། ད་འདི་district་ལ་ཞུ་མཁན་འདི་རང་འཇགས་ཡིན་ཙང་ཨ་ནི་འདི་མུ་མཐུད་ནས་ཨ་ནི་འབྲེལ་བ་ཡག་ག་ཡོང་ཡ་ཞིག་དང་ཨ་ནི་དོན་དག་འགྲུབ་པ་ཅིག་ཆགས་ཀྱི་ཡོད་འདྲ་བོ་རེད་ཤག་ད་འདི་ག་རེ་ད་take away་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། འདི་meeting་གི་བརྒྱུད་ནས་ནི་ས་འདི་སི་ཨ་ཊལ་ཐོག་ནས་སི་ཨ་ཊལ་ཕྱོགས་ནས་ང་ཚོ་སློབ་སྟོན་ལ་ནི་ང་ཚོ་འགྱུར་བ་ཐེབས་ཡ་ཅིག་འོང་འདི་ཅིག་ལས་ནི། ལགས་སོ་ལགས་སོ། བྱེད་སྟངས་འདྲ་བོ་ཅིག་གསར་པ་ཅིག་འདི་འདྲས་ང་ཚོ་གསར་འཛུགས་བྱེད་དགོས་བསམ་བསྡད་ཡོད། ལགས་སོ་ལགས་སོ། དཀོན་མཆོག་ལགས་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་ལ་ཡ་ད་ད་གིན་བོད་པ་4000་5000་གསུང་གི་འདུག་ལྷག་པར་དུ་གཞོན་སྐྱེས་མི་རབས་མང་པོ་ཞེ་པོ་ཅིག་འདུག་ད་འདི་ང་ཚོ་འདུ་བ་བོད་དོན་ཞུ་གཏུག་གི་ལས་འགུལ་དང་འདུ་བ་ལ་མང་པོ་ཞིག་མཇལ་སོང་། ད་སྤྱིར་བཏང་ཨ་རི་སྤྱི་ཡོངས་རེད། ཡིན་ནའི་བྱང་ཨ་མི་རི་ཀའི་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་ལ་ཡང་དམིགས་བསལ་ཅིག་ཡོད་རེད་དེ། གཞོན་སྐྱེས་ཚོ་འདི་ནང་ཚུར་མཉམ་ཞུགས་གནང་ཐུབ་ཡ་ལ་ཡ་རྣམ་པ་ཚོས་ནམ་རྒྱུན་ག་རེ་གནང་གི་ཡོད་རེད། ད་ལྟ་ཕ་གིའི་བྱང་ཀ་ལི་ཧྥོར་ནི་ཡ་དེ་ཡང་དམིགས་བསལ་གྱི་ཡང་གཞོན་སྐྱེས་སློབ་ཕྲུག་དེ་ག་དེ་ཞེ་པོ་ཅིག་ཕྱག་ལས་གནང་གི་ཡོད་པའི་བཟོ་འདྲ་དེ་འདྲའི་རྣམ་པ་ཅིག་མངོན་ཡག་འདུག་ག་ལོ། འདི་དག་ལ་རིག་པ་འདྲ་པོ་རྣམ་པ་ཚོ་ཕ་གིའི་ཐབས་ཤེས་འདྲ་པོ་ག་རེ་བསྟེན་གྱི་ཡོད་རེད་ལོ། ལགས་རེད། ཇི་ལྟར་ཚོགས་པའི་ངོས་ནས་ད་སྔོན་མ་རང་ནས་རེད། ད་ཅིག་ང་ཚོ་གཞོན་སྐྱེས་དེ་གང་མཉམ་ཞུགས་བྱེད་ཡག་གི་ང་ཚོ་འབད་བརྩོན་ཞུས་ནས་ཨ་ནི་ང་རང་ཚོ་Youth Committee་ཟེར་ཡག་ཅིག་ཡོད་རེད། ཚོགས་ཆུང་ཅིག་ཡོད་རེད། དེའི་ཐོག་ནས་ཨ་ནི་ང་ཚོ་མཐོ་རིམ་སློབ་གྲྭ་འགྲོ་མཁན་རེད། ད་ག་ནང་བཞིན་high school་སྔོན་འགྲོ་སློབ་གྲྭ་high school་དང་དེ་ཚོ་གི་སློབ་ཕྲུག་དེ་ཚོ་ལ་ཡང་སེ་camp་དང་དེ་འདྲ་བཙུགས་ནས་དེ་འདྲ་བྱས་ནས་ཁོང་ཚོ་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་དེ་རེད། ད་ག་ནང་བཞིན་ཚོགས་པའི་གི་ད་ལས་འཆར་དང་ག་རེ་ཡིན་ན་དེ་འདྲ་ལ་མཉམ་ཞུགས་བྱེད་ཡ་ལ་ང་ཚོས་གང་ལྟར་ཚོགས་ཆུང་འདི་བརྒྱུད་ནས་བྱེད་ཀྱི་ཡོད་རེད། དེ་ནས་གཉིས་ནས་ང་ཚོ་དེ་ད་ས་གནས་གཞོན་ནུ་དང་SFT་བོད་རང་བཙན་སློབ་ཕྲུག་ཚོགས་པ། ད་ད་རེས་དཔེ་ཞུས་པ་ཡིན་ན་ད་རེས་ཡོང་གི་འདུག་པའི་གཟའ་ཉི་མ་ལ་ངས་ཁོ་རང་ཚོ་ལ་གདན་འདྲེན་ཞུས་ཡོད། ཨ་ནི་མ་འོངས་པ་འདིའི་ནང་ལོགས་ལ་གཞོན་སྐྱེས་ག་ཚོད་མཉམ་ཞུགས་བྱེད་ཐུབ་ཡ་དང་། ཨ་ནི་ང་ཚོ་མཉམ་དུ་ཐོག་ནས་ད་ལས་འགུལ་ལྷག་པར་དུ་ཞུ་གཏུག་བྱེད་ཡག་གི་ལས་འགུལ་ག་འདྲས་སྤེལ་ཡག་གི་འདི་ང་ཚོ་ད་རེས་གཟའ་ཉི་མ་ལ་ཚོགས་འདུ་ཚུགས་ཡག་གི། ད་ང་ཚོ་ཁ་སང་རྒྱུན་ལས་རྩིས་སྤྱི་ཟླ་9་པའི་ཏ་རིག་2་ལེན་པ་རེད། ད་ངས་འདི་གལ་ཆེན་དོན་ཆེན་བརྩིས་ནས་ད་ལྟ་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དེར་གང་ལྟར་ང་ཚོ་མཉམ་དུ་ཁྲིད་ཡག་ དེའི་ཐོག་ལ་ཨ་ནི་གཞོན་སྐྱེས་མང་པོ་ཅིག་དེའི་ཐོག་ལ་མཉམ་ཞུགས་བྱེད་ཡག་གི་ལས་འགུལ་འཆར་གཞི་ཅིག་རེད། སོང་ཙང་དེ་ད་རེས་ཚོགས་འདུ་དེ་ད་རེས་གཟའ་ཉི་མ་ཡོང་གི་བསྡད་པའི་གཟའ་ཉི་མ་ལ་ང་ཚོ་ཚོགས་ཡ་ཡིན་ཞུ་ཡ་ཡིན། སོང་ཙང་དེ་འདྲས་དེ་ནས་ང་ཚོ་གཞོན་སྐྱེས་དང་དེ་ཅིག་ང་ཚོ་མཉམ་ཞུགས་བྱེད་ཡག་གི་དེ་འདྲས་ང་ཚོ་འབད་བརྩོན་དེ་འདྲས་རེད་ལགས། ལགས་སོ། ད་ལྟ་ཕ་གིའི་བྱང་ཨ་མི་རི་ཀའི་བྱང་ཁ་ལི་ཧྥོར་ནི་ཡ་ལ་ཡ་ད་ལྟ་སྐྱིད་སྡུག་དང་ཆོལ་ཁ་དང་ལུང་ཚན་གྱི་ཚོགས་པ་འདི་ཡོད་མ་རེད་པ། བྱེད་དུས་ཙམ་པ་འདི་གི་ཕ་གིའི་ད་ལྟ་གཞོན་སྐྱེས་མི་རབས་རེད། ད་དུ་བ་ལས་འགུལ་སྤེལ་དུས་ཙམ་པ་འདི་གི་དགེ་དང་སྐྱོན་འདྲ་པོ་ཅིག་ག་རེ་གཟིགས་ཀྱི་ཡོད་ན་ལོ། ད་འདི་ཁ་སང་ང་ཚོ་རྩིས་ལེན་མ་ཐག་ཨ་ནི་ང་ཚོ་ཐེངས་གཅིག་མི་མང་དགུ་པའི་ཏ་རིག་14ལ་མི་མང་ཡོངས་ལ་གདན་འདྲེན་ཞུས་ནས་ཆོས་ཚོགས་ཁག་མང་པོ་ཚོ་གདན་འདྲེན་ཞུས་ནས་འདི་ག་ད་མི་1000ལྷག་ཙམ་ཕེབས་ཤག་ང་ཚོ་ངོ་རྟགས་ཞལ་ལག་བཏང་ནས་ཨ་ནི་ངས་ཀྱིས་ད་འབོད་སྐུལ་སྤྱི་བཏང་ཧ་འདོད་པ་ཏོ་དེ་འདྲས་བྱུང་ཡོད་མ་རེད། ང་ཚོས་ད་དེ་རིང་ཁ་སང་གོ་ཡ་བྱས་ན་ཚོགས་པ་གཅིག་གིས་ཆུང་ཆུང་ཞིག་ཡིབ་ནས་འགྲོ་བ་ཅིག་ཡོད་པ་འདྲ་བོ་ཞིག་འདུག་སྟེ། དེ་ནས་ང་ཚོ་ཚོགས་པའི་ངོས་ནས་ཁ་སང་ང་ཚོས་མེ་ཤ་ཤ་འདྲ་བོ་ཞིག་བརྩིས་ནས་ངས་དཔེ་ཞུས་པ་ཡིན་ན་དཔེ་མཚོན་དེ་ང་ཚོ་ནེ་པ་ལི་གི་ཚོགས་པ་ལ་དེ་འབྲེལ་བ་བཞག་ཡིན། ང་འདི་ཆ་ལ་ཧི་མ་ལ་ཡན་ཧྥེ་གི་ཌའི་རེག་ཊར་ཡིན། དེ་འདྲ་ཡིན་དུས་ངས་ནེ་པ་ལི་ཚོགས་པ་མང་པོ་ཅིག་མཉམ་པོ་ང་ཉི་མ་རྟག་པར་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་མི་50000ཡོད་པའི་ཚད་རེད། དེའི་ནང་ལོགས་ལ་ལོ་ཡར། ཨིན་ཇི་ནི་ཡར། ཌོག་ཊར། ད་ཁྱད་ལས་པ་ཞེ་པོ་མང་པོ་ཡོད་རེད། ད་ནེ་པ་ལི་དཔལ་འབྱོར་ཐོག་ནས་ནི་ང་ཚོ་བོད་པའི་ཐོག་ནས་ཅིག་ད་འགྲན་བསྡུར་རང་བྱེད་ཡ་ཡོད་མ་རེད། ཡིན་ན་ཡང་ང་ཚོ་སྤྱི་ལོ་1990ལ་བཙུགས་པ་རེད། ཁོང་ཚོ་94ལ་བཙུགས་པ་རེད། ང་ཚོ་ལོ་34འགྲོ་གི་རེད། ཁོང་ཚོ་ལོ་30འགྲོ་གི་རེད། ད་ལྟ་བར་དུ་སྤྱི་ཁང་ཉོ་ཐུབ་པ་མ་རེད་ཁོང་ཚོ། ང་ཚོ་མི་2000་3000ཙམ་མ་ཞིག་ཡོད་མ་རེད། ད་ཅིག་ང་ཚོ་བཤད་ཡ་ལ་ཉི་མ་དང་པོ་འགོ་བཙུགས་རྗེས་ཁང་པ་ཉོས་པའི་སྐབས་དུ་2000་3000མ་ཞིག་ཡོད་མ་རེད། ང་ཚོ་སྤྱི་ཁང་དེ་ལྷག་ཏག་ཏག་ཅིག་ཡོད་རེད། ད་ལྟའི་ཆ་ལ་དཔལ་འབྱོར་ཐོག་ནས་ཀྱི་ང་ཚོ་དཀའ་ངལ་ཞེ་དྲག་མེད། ད་གང་ལྟར་ཚོགས་པ་སྐྱིད་སྡུག་མང་པོ་ཡོང་པ་ཡིན་ན་ངས་ཁ་སང་དཔེ་མཚོན་ང་ཚོ་མི་མང་བསྐོངས་པའི་སྐབས་དུ་དཔེ་མཚོན་ནེ་པ་ལི་ཚོགས་པ་དེ་ཚོ་དཔེ་མཚོན་བཞག་ནས་ངས་མི་མང་ཚོ་ལ་འབོད་སྐུལ། ང་ཚོ་ཨ་རི་ད་ང་ཚོ་ནིའུ་ཡོག་འདྲ་བོ་ཅིག་རེད། ཊོ་རོན་ཊོ་རེད། ས་གནས་མང་པོ་ཅིག་ལ་སྐྱིད་སྡུག་དང་ཚོགས་པ་ཁག་མང་པོ་འདུག་བ། དེ་འདྲའི་མ་ཡོང་པ་ང་ཚོ་ཀྲེང་རང་ཚོགས་པ་སྤྱི་མཐུན་ཚོགས་པ་རང་གི་འོག་ལ་ཚང་མ་འདི་བྱས་པ་ཡིན་ན་ང་ཚོ་ཚགས་ཚུད་པ་ད་སླེབས་ས་ལ་སླེབས་ཀྱི་རེད་ཟེར་ནས་འབོད་སྐུལ་ཞུས་ནས་ད་ཨ་འདི་བར་དུ་དེ་འདྲས་རེད། སོང་ཙང་ད་ང་ཚོ་ཕ་གིར་དེ་འདྲས་མེད་པའི་དེའི་ཆ་ནས་ད་ང་ཚོ་ཚོགས་པའི་གི་ཚོགས་གཙོ་རིམ་པས་ཀྱི་ད་མི་མང་ལ་ད་ཡང་སེ་བཀའ་སློབ་གནང་ནས་ཚོགས་པ་སྐྱིད་སྡུག་ཁག་ཆུང་ཆུང་མང་པོ་མ་དགོས་པས། ཏན་རང་འགྲིག་གི་ཡོད་པ་དེ་འདྲ་ཞུས་ཤག་ཨ་ནི་ང་ཚོ་ཨ་འདི་ཡོད་པ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཞོན་ནུ་ས་གནས་གཞོན་ནུ་མ་ཞིག་ཡོད་མ་རེད། བོད་པའི་ཚོགས་པ་ང་ཚོའི་ཚོགས་པའི་ངོས་ཁས་ལེན་ཡ་ཞིག་ལའང་། ལགས་ལགས་སེ། ནམ་མཁའ་ལགས་ད་ལྟ་འདིའི་ཐོག་གཟིགས་ཚུལ་ག་རེ་ཡོད་ན་ལོ། ད་ལྟ་ཡུལ་ལུང་སྡེ་ཁག་མང་པོ་ཅིག་གི་ཚོགས་སྐྱིད་ཡོང་ཡ་འདི་དགེ་དང་སྐྱོན་ཕྱོགས་གཉིས་ནས་གཟིགས་པ་ཡིན་ན། ད་ལྟ་གོང་དུ་ད་ལྟ་དཀོན་མཆོག་ལགས་གསུངས་ནང་བཞིན་རེད། ད་ལྟ་རྩ་བའི་ད་ལྟ་ང་ཚོ་ཌི་སི་ནང་ལ་ཡིན་ན་ད་དེ་འདྲའི་གལ་ཡོད་མ་རེད། ད་ལྟ་ཅིག་ད་གཞོན་ནུ་ཚོགས་པ་ཟེར་མཁན་ད་ཅིག་གི་ཚོགས་པ་ཞིག་ཡོད་རེད་དེ། ཡིན་ནའི་དམིགས་བསལ་གལ་མེད། ཡིན་ན་ད་ཚང་མ་མཉམ་པོ་འགྲོ་དགོས་རེད་པ་ལོ། ངས་བསམ་པ་ད་ལྟ་ཅིག་གི་ཚོགས་པ་སྐྱིད་སྡུག་ཁག་ཡོད་པ་ཡིན་ན་ཁོ་རང་ཚོ་ད་སྤྱི་བཏང་གི་སྤྱི་ཚོགས་ཀྱི་ཞབས་ཕྱི་རང་ཞུས་ན་མ་གཞི་ཆབ་སྲིད་ནང་ཐེ་བྱུས་དང་ད། དོན་དངོས་གནས་ཞུ་བ་ན་ད་ལྟའི་ཆ་ལ་ང་ཚོ་བོད་པའི་ང་རང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཁོར་ཡུག་འདི་ནང་ལ་ཡ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་པ་ལོ། དེ་སོང་ཙང་ག་བ་ཡིན་ནའི་སྤྱི་བཏང་གི་ད་ལྟའི་ཆ་ལ་ཡ་ང་ཚོ་དེ་ཆོལ་ཁ་གསུམ་བོད་རིགས་ཚང་མ་གཅིག་པ་རེད། ས་གནས་ག་བ་ཡིན་ནའི་འདི་བརླག་དགོས་མི་འདུག་པ་ལོ། ང་ཚོ་དེ་མི་ང་ཚོ་དེ་སྐྱབས་བཅོལ་གཉིས་པ་ཞིག་སླེབས་བསྡད་ཡོད་རེད། རྒྱ་གར་བྱས་ད་ཨ་མི་རི་ཀ་སླེབས་བསྡད་ཡོད་རེད། ད་ང་རའི་སེམས་པ་ལ་ད་ལྟ་སྤྱི་བཏང་ཌི་སི་ལ་ནས་ཡོད་མ་རེད་དེ། བྱས་ཙང་མེད་པ་དེ་ཡག་པོ་བྱུང་ཤག་སྤྱི་བཏང་ཁ་མ་གཏོགས་པ་བྱས་ག་བ་ཡིན་ནའི་གཅིག་སྒྲིལ་བྱས་ད་གང་བྱས་ས་གནས་མཐུན་ཚོགས་འདི་གི་བར་ལ་ཤར་བསྐྱོད་བྱས། དེ་ཚེ་གལ་སྲིད་སོ་སོ་ཡང་སྤྱི་བཏང་གི་ལམ་སྟོན་དང་སྣེ་ཁྲིད་བྱེད་ཡ་འདོད་པ་ཡོད་ན་ས་གནས་ཀྱི་ཚོགས་འདུ་འདི་ནང་ལ་ཡ་སོ་དང་བླངས་བྱས་ད་རྒྱུན་ལས་ནང་ལ། དེ་མེད་ན་ཡང་སྤྱི་བཏང་གི་སོ་སོ་ངོས་ནས་ལས་འགུལ་བྱས་མ་གཞི་རྩ་བའི་ག་བ་ཡིན་ན་ད་མང་སྤྱི་ཚོགས་ག་བ་ཡིན་ང་ཚོ་གཟིགས་ཀྱི་འདུག་བ་ལོ། གཅིག་གི་ས་གནས་གཅིག་ནང་ལ་ཡ་ཚོགས་པ་མང་པོ་ཞིག་ཡོད་པ་ཡིན་ན་ཨ་ནི་དེ་ལས་ཀ་བྱེད་དུས་ཁག་པོ་ཆགས་ཡོད་རེད་བ། སོ་སོ་སྤྱི་བཏང་གི་ཨིན་ཊ་རེ་སི་ཊི་ད་དབྱིན་ཇི་སྐད་ཆ་བེད་སྤྱོད་ཞུས་པ་ཡིན་ན་སོ་སོ་སོ་གི་འདོད་མོས་ཀྱི་གནས་སྟངས་ཐོག་ལ་ལས་ཀ་བྱེད་ཡ་དེ་ཐོག་ལ་བྱས་ཨ་ནི་སྤྱི་པའི་ཐོག་ལ་ནུས་པ་སྤུངས་མ་ཐུབ་པ་ཅིག་དཀའ་ངལ་ཡོང་གི་རེད་བ་ལོ། དེ་ངས་བསམ་པ་ལ་ཡ་ད་ལྟ་ཅིག་གི་ས་གནས་ཁག་ལ་ཡ་སོ་སོའི་གི་ད་ས་གནས་ད་ག་རང་གི་མཐུན་ཚོགས་མ་གཞི་གཞན་པ་འདི་ནང་མཉམ་ཞུགས་གནང་ན་ཡག་པོ་མི་འདུག་བསམ་འདུག་ད་ཡིན་པ་ཡིན་ན་ཡང་མཚམས་མཚམས་སྤྱི་བཏང་གི་ང་ཚོ་སྐྱིད་སྡུག་ཟེར་ཡ་དེ་སྐྱིད་སྡུག་རང་གི་ངོ་བོ་ལྡན་པ་ཡིན་ན་སྔོན་མ་རྒྱ་གར་ནང་ལ་ཡ་གཅིག་གི་མི་དཀའ་ངལ་བྱུང་དུས་ང་ལ་རོགས་པ་ཞུ་འདི་ནས་ཡག་པོ་རེད་བ་ལོ། ད་ལྟ་འདི་མེད་པ་ད་ལྟའི་ཆ་ལ་ཡ་ང་ཚོ་དཀའ་ངལ་འཕྲད་འདུག་ང་ཚོ་སྤྱི་ཚོགས་ནང་ལ་དྲང་པོ་བཤད་པ་ཡིན་ན་ང་ཚོ་ནང་ད་འདས་པའི་ད་གང་ཅི་ལོ་10་15ནང་དཀའ་ངལ་འཕྲད་ཡོད་རེད། ད་ད་ལྟ་ཡིན་ནའི་ད་ང་ཚོ་འདི་མུ་མཐུད་ལྟ་དགོས་རེད་བ་ལོ། ད་ལྟ་ང་ཚོ་ད་ལྟ་ངས་མུ་མཐུད་ཞུ་ཡ་འདི་རེད། ད་ལྟ་ང་ཚོ་བོད་རིགས་མཐུན་ཚོགས་ཟེར་མཁན་ད་ལྟ་འདི་བྱང་ཨ་མི་རི་ཀའི་ཚོགས་འདུ་ཚོགས་ཚོགས་པ་འདི་ཙམ་གྱིས་ང་ཚོས་རྒྱ་མི་ལ་བརྡ་ལན་བཏང་ཡིན་ག་རེ་ཟེར་ན། ང་ཚོ་སྤྱི་བཏང་གི་མི་ལུང་པ་གསུམ་པ་ཞིག་སླེབས་ཡོད་རེད་དེ། བོད་མི་ཚོ་ད་ལྟ་ཡིན་ནའི་སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་ལམ་སྟོན་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ལམ་སྟོན་བར་ལ་བོད་མི་ཚང་མ་ད་ལྟ་རྡོག་རྩ་གཅིག་སྒྲིལ་འདུག་ཨ་ནི་ཚོགས་འདུ་ཚོགས་ཐུབ་འདུག་ད་སྤྱི་པའི་སྒྲིག་འཛུགས་བསྟན་གྱི་འདུག་བ་ལོ། དེ་འདྲ་སོང་ཙང་འདི་ཡག་པོ་འདུག་བསམ་འདུག་ངའི་བསམ་པ་ལ། ལགས་ལགས་སེ། འདི་ག་ལ་ངས་སྣོན་པ་ཅིག་རྒྱབ་ཆོག་པ་ཞིག་ནམ་མཁའ་ལགས་ཀྱིས་འདི་གསུངས་པ་འདི་ལ། ད་གང་ལྟར་ངས་འདི་སྐབས་ད་མི་མང་ལ་ག་རེ་ཞུས་པ་ཞུས་པ་ཡིན་ན། སྐྱིད་སྡུག་གི་བྱེད་ཐུབ་ཡ་དེ་ང་ཚོས་སྤྱི་མཐུན་ཚོགས་པ་བྱེད་མ་ཐུབ་པའི་ཁག་ཁག་ཡོད་མ་རེད། ང་ཚོ་དཔེ་ཞུས་པ་ནི་མི་ནད་པ་ཆགས་པས་ན་ང་ཚོའི་ཚོགས་པའི་ངོས་ནས་མི་བཅར་དགོས་ཡོད་རེད། ཕར་ཕྱག་དངུལ་དེ་ཚོ་ད་ང་ཚོ་གི་ཡང་ཚད་ཅིག་ཡོད་རེད། ཨ་ནི་མི་འདས་གྲོངས་སོང་པས་ན་ང་ཚོ་ཡང་བཅར། ཨ་ནི་ཕྱག་དངུལ་དེ་ད་ཅིག་མཆོད་མེ་གི་ད་དེ་འདྲའི་ཐོག་ནས་མཆོད་འབུལ་བྱེད་ཡ་དེ་ཚོ་ང་ཚོས་ཕུལ་གི་ཡོད་རེད་བ། གང་ལྟར་སྤྱི་པའི་གི་དེ་གནང་ཐུབ་ཡ་ཅིག་ཡོད་རེད་བ། སྐྱིད་སྡུག་བྱེད་ཐུབ་ཡ་དེ་ང་ཚོ་ཚོགས་པ་བྱེད་མ་ཐུབ་ཡ་ཁག་ཁག་ཡོད་མ་རེད་ཞུས་ནས། གང་ལྟར་ཨ་ནི་ང་ཚོས་དཔེ་ཞུས་པ་ན་ད་ང་ཚོའི་ཚོགས་པའི་གི་ངོས་ནས་ད་ང་འདྲ་བོ་བྱས་ན་ཚོགས་གཙོ་བྱས་ཏེ་མི་སྒེར་གྱི་ད་ལྟ་མི་སུ་ལ་དཀའ་ངལ་འཕྲད་པ་ཡིན་ན་སྒེར་གྱི་ཐོག་ནས་དཀའ་ངལ་འཕྲད་པ་ན་ང་ཚོ་ཚུར་ཁ་པར་ལེན་གྱི་ཕར་ཚང་མ་ང་ཚོས་ཕྱག་རོགས་ཞུ་གི་ཡོད། སོང་ཙང་སྐྱིད་སྡུག་དགོས་ཡ་མེད་པ་གི་ངས་ཡང་དེ་རྒྱུ་མཚན་གཅིག་དེ་ཡིན་ཞུ་ཡ་ཡིན། ལོ་ལགས་སེ། ད་ད་རེས་ཚོགས་འདུ་འདིའི་ཐོག་ལ་ཡ་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་ཅེས་གསུངས་པ་རེད། འདི་ནང་ད་བུད་མེད་གཞོན་སྐྱེས་མང་པོ་ཞིག་ཕེབས་ཤག་གསུངས་པ་རེད། ད་ཁག་ཅིག་ལ་ཡ་བོད་སྐད་ཀྱི་ཐོག་ནས་ད་བོད་ཡིག་ཐོག་ནས་སྐུ་ངལ་འདྲ་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད། ཁོ་ཡུལ་ལུང་གནས་བབ་ཀྱི་ཆ་ནས་ཁོ་དེ་འདྲ་དུ་བ་ཆགས་བབ་རང་དེ་འདྲ་ཆགས་བསྡད་ཡོད་རེད་པ། བྱེད་དུས་ད་ལྟ་སྐལ་བཟང་ལགས་རྣམ་པ་ཚོས་ད་ལྟ་ཡ་གའི་པོར་ཊི་ལེན་ནང་ལ་ཡ་ད་བོད་ཡིག་གི་གཟའ་མཇུག་སློབ་གྲྭ་སྤྱིར་བཏང་ད་ས་གནས་ཚང་མ་ལ་ཡོད་རེད། ཡིན་ནའི་རྣམ་པ་ཚོས་ཕ་གིར་ཡང་ནམ་རྒྱུན་ལས་རིམ་མང་པོ་ཞིག་གནང་གི་འདུག་ག་གཞོན་སྐྱེས་ཚོ་ལ་ཡ་དེ་འདི་ནང་ལ་ཡ་མཉམ་ཞུགས་ཡོང་ཡ་ལ་ཡ་ད་གཟའ་མཇུག་སློབ་གྲྭའི་བོད་ཡིག་འདི་སློབ་ཁྲིད་གནང་པ་དང་འདི་མཉམ་དུ་ལ་ཡང་ཅིག་གནང་ཐུབ་ཡ་འདྲ་པོ་དེ་འདྲ་ག་རེ་ག་རེ་གཟིགས་ཀྱི་ཡོད་ན། ནམ་རྒྱུན་རྣམ་པ་ཚོ་ཡ་གའི་ག་རེ་ག་རེ་གནང་གི་ཡོད་རེད། ཏོག་ཙམ་གསུང་ཡ་ལོ། ལགས་སོ། ད་གཟའ་མཇུག་སློབ་གྲྭ་ད་ང་ཚོ་ད་དཔེ་ཡག་པོ་འགྲོ་བསྡད་རེད། ཕྲུ་གུ་100་ལྷག་ཙམ་ཞིག་ཡོད་རེད། ཨ་ནི་ད་གཟའ་མཇུག་སློབ་གྲྭ་གི་ཡང་འདི་ཐོག་ལ་ཡང་འཛིན་གྲྭ་བརྒྱད་པ་བདུན་པ་བརྒྱད་པ་ཅིག་ལ་ཕྲུ་གུ་མང་ཆེ་སླེབས་ཡ་ལ་ཁག་རུ་འགྲོ་གི་ཡོད་ཙང་། ཨ་ནི་འདིའི་ཆེད་དུ་ཨ་ནི་ང་ཚོ་ནང་ཆོས་ངོ་སྤྲོད་བྱས་ཏེ་གསར་པ་བཙུགས་ཚར་རེད། འདིའི་ནང་ཆོས་ངོ་སྤྲོད་དེ་ལ་ཨ་ནི་ཡ་འཛུལ་ཞུགས་བྱེད་ཡ་ལ་ཡིན་གཅིག་མིན་གཅིག་གཟའ་ཉི་མ་སློབ་གྲྭ་ལ་རྟག་པར་སླེབས་དགོས་མ་རེད། ཨ་ནི་ད་ཆུ་ཚོད་1་རིང་ལ་ནང་ཆོས་ངོ་སྤྲོད་ཡིན་ན་ཨ་ནི་ནང་ཆོས་ངོ་སྤྲོད་གཅིག་པོ་བྱེད་དུས་འདི་ལ་ཉན་ག་ཡོང་ན་ཨ་ནི་ཕྲུ་གུ་ད་ཧའི་སི་ཀུལ་ཕྲུ་གུ་ཡིན་ན་རེད། ཀོ་ལེཇ་ཕྲུ་གུ་ཡིན་ན་སུ་ཡོང་ན་འགྲིག་གི་ཡོད་རེད། འདི་ང་ཚོ་གསར་པ་ཅིག་འགོ་ཚུགས་ཚར་རེད། ཨ་ནི་གཞན་པའི་ཨ་ནི་ང་ཚོ་གི་ཡང་མ་འོངས་སོན་རྩ་ལབ་ནས་ཕྲུ་གུ་ཅིག་གུ་རུབ་བཙུགས་རེད། འདི་མ་འོངས་སོན་རྩ་མང་ཆེ་ཅིག་ཁོང་ཚོས་གཞས་སྣ་འཁྲབ་སྟོན་ཁོ་རང་ཚོ་ལོ་ཚོད་གཅིག་པ་གཅིག་པ་ཨ་ནི་མཉམ་དུ་ལ་ཨ་ནི་གཞས་སྦྱང་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་ང་ཚོ་གི་ད་གཞན་ག་དུས་ཁག་ཡིན་ན་ཨ་ནི་གོ་སྐབས་སྤྲད། ཁོ་རང་ཚོ་ཡང་ཆ་ཤས་ལེན་བྱས་ནས་ཨ་ནི་ང་ཚོ་གི་ད་གཞོན་སྐྱེས་ཀྱི་གཞས་འཁྲབ་མཁན་གྱི་ད་ག་རེ་རུ་ཁག་འདྲ་བོ་ཅིག་ད་མ་འོངས་སོན་རྩ་ལབ་ནས་ཅིག་ལོགས་ཀ་ཅིག་བཟོས་རེད། འདི་གི་ཡང་ཕྲུ་གུ་ཅིག་མཉམ་དུ་ལ་ཅིག་རུག་རུག་བྱས་ནས་ཅིག་ཕན་ཐོགས་འཐེན་ཐུབ་ཀྱི་འདུག་ཨ་ནི་འདི་ད་མེད་པ་ལ་ད་ཡག་པོ་འདྲ་བོ་ཅིག་རེད། ཡང་འདི་ད་དམིགས་ཡུལ་ད་འདི་ལས་མང་བྱེད་ཐུབ་ཡོད་བསམ་གྱི་ཡོད་དེ། ད་ལྟ་འདི་ཚོ་གཉིས་ད་གསར་པ་འདྲ་བོ་ཅིག་ང་ཚོ་གིས་བྱས་ནས་ཨ་ནི་འགྲོ་དང་འགྲོ་བཞིན་པའི་སྐབས་སུ་རེད། ལགས་སོ་ལགས་སོ། ནམ་མཁའ་ལགས་ད་ལྟ་འདི་ཅིག་ཏོག་ཙམ་གསུངས་དང་། ད་ལྟ་བོད་པའི་ད་ཨ་རིའི་ནང་ལོགས་བོད་པ་ཚང་མ་འཐོར་བསྡད་ཡོད་རེད་པ། ད་ལུང་པ་ཆེན་པོ་ཞེ་པོ་ཞིག་ནང་ལ་ཡ་ད་ལྟ་ཕ་གིའི་མི་ནི་སོ་ཊ་ལ་ཡ་གཞིས་ཆགས་བཙུགས་ཡ་ལ་སོགས་པ་འདི་འདྲ་ཞིག་གནང་གི་ཡོད་རེད། ཡང་ད་སློབ་གྲྭ་ཟུར་འཛུགས་གནང་ཡ་འདྲ་གནང་གི་ཡོད་རེད། ད་བོད་པ་ཚང་མ་མཉམ་འདུས་ཀྱི་ཅིག་ཡོང་ཡ་འདི་འདྲའི་ཐོག་ལ་དགོངས་པ་བཞེས་གནང་གི་ཡོད་རེད་པ། ད་ལྟ་དེ་ལ་དཔེར་ན་ད་ལྟ་གོང་དུ་སྐལ་བཟང་ལགས་གསུངས་སོང་། སློབ་གྲྭ་ཕ་གིའི་རྣམ་པ་ཚོས་ཁོ་རང་ཚོ་ཕ་གིའི་ལས་འགུལ་ཁག་ཅིག་གནང་གི་ཡོད་གསུངས། ད་དེ་མཉམ་རུབ་ཀྱི་ཐོག་ནས་རྒྱལ་ཡོངས་ཀྱི་ཐོག་ནས་ཡང་གནང་ཡ་འདྲ་པོ་དེ་འདྲ་ག་རེ་གཟིགས་ཀྱི་འདུག་ག་ལོ། ག་རེ་ག་རེ་དོན་ཚན་འདྲ་པོ་ཏོག་ཙམ་གཅིག་གཉིས་གསུངས་དང་ལོ། ད་སློབ་གྲྭ་དེ་ད་ལྟ་དཔེར་ན་ང་རང་གསུངས་པ་རེད། ད་ལྟ་བོད་ཀྱི་སློབ་གྲྭ་ཡིན་ན་རེད། ད་ལྟ་བོད་པའི་གི་གྲོང་ཁྱེར་མི་ནང་སོང་མི་ནི་སོ་ཊ་ལ་ཡ། ད་སྤྱི་བཏང་གི་འདུག་བལྟས་པ་ན་ད་ཡག་པོ་ཞེ་དྲག་ཡོད་རེད་པ། ད་ཅིག་ང་ཚོ་ཨ་མི་རི་ཀའི་ནང་ལ་ཡ་གྲོང་ཁྱེར་དང་གྲོང་སྡེ་དེ་འདྲ་སོ་སོ་ས་གནས་བཙུགས་ཡོད་རེད་པ་ལོ། ཡིན་ན་ད་ལྟའི་ཆ་ལ་ཡ་ང་ཚོའི་གནས་སྟངས་ཐོག་ནས་དེ་འདྲས་ཕལ་ཆེར་ཅིག་གི་ད་གྲོང་ཁྱེར་བཙུགས་ཏེ་གནས་ཚུལ་ཁག་ཁག་རེད། ད་ཡིན་ནའི་ཅིག་གི་དམིགས་བསལ་སློབ་གྲྭ་བཙུགས་ཡ་དེ་འདྲས་ད་དེ་འདྲ་ཁོ་རང་ཚོ་མི་སོ་སོ་གནང་གི་འདུག་པ་ལོ། ཡིན་ནའི་ཡང་དེ་གི་ག་ཚོད་ཅིག་ད་ང་ཚོ་ཅིག་གི་མུ་མཐུད་ནས་ཕན་ཐོགས་བྱས་ཡ་དང་། ད་ཨ་མི་རི་ཀའི་ནང་ལ་ཡ་ཅིག་གི་མ་འོངས་པ་ནས་གཞོན་སྐྱེས་ཚོ་ཅིག་འཚར་ལོངས་བྱེད་པའི་སྐབས་ལ་ཡ་སློབ་སྦྱོང་དང་སློབ་སྦྱོང་དེ་འདི་རྗེས་ལ་ཡ་ཁོ་རང་ཚོ་གི་མི་ཚེ་མདུན་ལམ་རེད། དེ་ཐོག་ལ་ང་བསམ་བློ་བཏང་དགོས་འདུག་པ་ལོ། ད་གྲོང་ཁྱེར་ཅིག་བཙུགས་ཐུབ་པ་ཡིན་ན་སྤྱིར་བཏང་གི་ད་ལྟ་མི་ནི་སོ་ཊ་ད་ཁོང་རྗེས་མ་ཕྱི་ཟླ་4་པ་དང་5་པ་ནས་ཅིག་གསུང་གི་ཡོད་རེད། ཁོ་རང་ཚོ་ད་འགོ་འཛུགས་གནང་ཡ་ཅིག་དེ་ཡག་པོ་ཡོད་ཀྱི་རེད་དེ། ད་ད་ལྟ་ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་ས་གནས་མང་པོ་ཞིག་ལ་ཡོད་པས་ན་བོད་པ་དེ་གི་མངའ་སྡེ་འདྲ་མིན་ནང་ལ་ཡོད་པའི་སྐབས་ལ་ཡ་ང་ཚོ་བོད་པའི་གི་རྩ་དོན་རེད། བོད་པའི་གི་གནད་དོན་འདི་ས་གནས་འདྲ་མི་འདྲ་དང་ད་ལྟ་གོང་དུ་བཀའ་མོལ་བྱུང་བ་རེད། ཨ་མི་རི་ཀའི་དབུས་གྲོས་ཚོགས་ནང་ལ་ཡ་མངའ་སྡེ་འདྲ་མི་འདྲ་ནས་ཁོ་རང་ཚོ་སྐུ་ཚབ་འཐུས་མི་ཕེབས་དུས་ཙམ་པ་ལ་ཡ། འོ་ད་ང་ཚོའི་ངོས་ནས་འདི་འདི་ཡོད། འདི་འདི་རྒྱབ་སྐྱོར་ཟེར་ཙམ་པ་ལ་ང་ཚོ་རྒྱབ་སྐྱོར་དེ་ད་ལྟ་ལས་སྤྱིར་བཏང་གི་ཤུགས་ཆེ་འགྲོ་ཡ་དང་། ཅིག་ཨ་མི་རི་ཀའི་སྲིད་འཛིན་སྤྱིར་བཏང་གི་ཚོགས་པ་གང་ཡོང་སུ་ནས་ཅིག་སླེབས་མ་སླེབས་མ་ལྟོས་པ་བྱས་ང་ཚོའི་འདི་ལ་ཡ་ཨ་མི་རི་ཀའི་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་སྟོན་ཡ་ལ་ཡ་ད་ད་ལྟའི་ཆ་ལ་ངའི་བསམ་པ་ལ་ཡ་ད་གྲོང་ཁྱེར་གཅིག་ནང་ལ་བོད་པ་ཚང་མ་རུག་རུག་བྱས་པ་ལས་ད་ལྟའི་ནང་བཞིན་གནས་པ་ཡིན་ན་ངས་ཀྱི་ང་རང་ཚོ་གི་རྩ་དོན་ལ་ཅིག་གི་ཕན་པ་ཅིག་ཡོང་རེད་བསམ་གྱི་འདུག་ལོ། ལོ་ལགས་སེ། དཀོན་མཆོག་ལགས་ད་ལྟ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཀ་ལི་ཧྥོར་ནི་ཡ་ནས་བོད་པའི་ཕྲུ་གུ་འདི་འདྲའི་རྒྱ་གར་ནང་སློབ་གྲྭ་འདི་འདྲའི་ནང་བཏང་གནང་བ་འདི་འདྲའི་ངས་གོ་མྱོང་ཡོད། ད་ལྟ་འདི་རྡ་ཤོད་བོད་ཁྱིམ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཆེད་འཛུགས་ཀྱི་སློབ་གྲྭ་ཅིག་ཕྱི་རྒྱལ་ལ་ཡོད་པའི་ཕྲུ་གུ་ཚོ་ལ་ཡ་དམིགས་བཀར་གྱི་ད་མཐུན་རྐྱེན་བཟང་ང་ཅིག་གང་ཅིའི་ཐོག་ནས་ཆ་རྐྱེན་ཡོད་པ་འདི་འདྲའི་བྱས་བྱས་བསྐྲུན་བྱས་འདི་གནང་བ་རེད་དེ། ད་ད་ལྟ་ང་ཚོ་གནས་ཚུལ་གོ་ཡ་ལ་ཡ་ཕྱི་ཟླ་12་ནང་ནས་ད་གང་ལྟར་འདི་རྗེས་ལ་མུ་མཐུད་ཐུབ་མི་འདུག་སློབ་གྲྭ་འདི་ཕར་གཞན་པ་ལ་ཟླ་སྒྲིལ་བྱས་ད་ རྡ་སྟེང་བོད་ཁྱིམ་ལ་ཕར་བཅུག་གནང་གི་གསུང་གི་འདུག་ག་ད་འདི་གནས་ཚུལ་གཅིག་འདི་རེད། ད་ལྟ་འདི་འདྲས་གསུངས་ཡོང་དུས་ཙམ་པ། ང་ཚོ་ད་ལྟ་བོད་པའི་ད་ལྟ་ཤེས་ཡོན་གྱི་ཐོག་ལ་སྤུ་གུ་དེ་གའི་དེ་ལ་སྐད་ཡིག་བསླབ་ཡ་ད་འདི་ཅིག་གསུང་གི་ཡོད་རེད་པ། ད་ལྟ་ཐབས་ལམ་འདི་ག་ཚད་ཙམ་ཅིག་ས་ལ་ཡ་བབས་དུས་ཙམ་པ་ཅིག་ལས་སླ་པོ་རེ་ཅིག་ཡོད་རེད། ཕྱི་རྒྱལ་གྱི་ད་ལྟ་ཀ་ལི་ཧྥོར་ནི་ཡ་དུ་བ་འདི་འདྲ་ཕར་ཕེབས་མཁན་འདྲ་འདུག་ཨང་། འདི་སློབ་གྲྭ་ཟུར་འཛུགས་གནང་ཡ་དེ་ཐུགས་ཕན་གསོ་གི་ཡོད་རེད་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་འདི་ནུས་པ་ཅིག་བཏོན་གནང་པ་འདི་ཆུད་ཟོས་ལ་འགྲོ་གི་ཡོད་རེད་པས། ཡང་དེ་སློབ་གྲྭ་ཡོད་བསྡད་པ་དེ་གའི་དེ་ན་ཕར་བཀྲམ་གནང་ན་ཡག་ག་ཡོད་རེད། འདི་འདྲའི་ཐོག་ནས་དགོངས་པ་ག་རེ་བཞེས་གནང་གི་ཡོད་ན། ངས་དང་པོ་རང་ནས་དེ་དམིགས་བསལ་དུ་ཟླ་ཤོད་དུ་མེད་པ་ཞིག་ད་ཁོ་རང་ཚོ་རྡ་སྟེང་ལ་ཡག་འགྲིག་གི་གསུང་བ་རེད་བ། དེ་ཡག་ག་མཐོང་གི་འདུག་ང་ཚོ་ཕྱི་རྒྱལ་ནས་ཡོང་པའི་བོད་པའི་སྤུ་གུ་གཅིག་པོར་དམིགས་བསལ་ཤུགས་བྱེད་དགོས་ཡ་དེ་ངས་དེ་ཞེ་དྲག་མཐོང་གི་མི་འདུག་ང་ཚོ་ད་གང་ལྟར་བཙན་བྱོལ་ཕ་གིའི་རྒྱ་གར་ལ་ཡོད་པའི་གི་སློབ་གྲྭའི་སྤུ་གུ་བོད་པའི་སྤུ་གུ་མཉམ་པོ་འདྲེས། ཁོ་རང་ཚོ་མཉམ་པོ་འཚར་ལོངས་དང་དེ་ཚོ་ད་དེ་གནས་སྐབས་དཀའ་ངལ་ད་འཕྲད་ཀྱི་ཡོད་ཀྱི་རེད། གསང་སྤྱོད་ད་ག་རེ་ཡིན་ན་ཅིག་ཐོག་ནས་ལོ་ཇི་སི་ཊིག་དེ་འདྲའི་ཐོག་ནས་རེད་བ། ད་ཡིན་ནའི་སློབ་སྦྱོང་ཁྲིད་ཡ་ད་དེ་ཚོ་ཚང་མ་ཁོ་རང་ཚོ་མཉམ་པོ་རང་འགྲོ་ཡ་དེ་མ་གཞི་དེ་འདྲས་མ་རང་ད་ང་ཚོ་བོད་པའི་སྤུ་གུ་གཅིག་པོ་ལ་དམིགས་བསལ་དེ་བྱས་ན་ངས་དེ་ཁུངས་འཁྱོལ་གྱི་རེད་བསམ་གྱི་མི་འདུག་ད་གང་ལྟར་ད་གོ་ཡ་བྱས་ན་ཁ་སང་ཅིག་སྤུ་གུ་མཉམ་ཞུགས་བྱེད་མཁན་མང་ཉུང་མང་པོ་མེད་པའི་ཐོག་ནས་ད་ཡར་རྡ་སྟེང་ལ་འགྲིག་ཡ་རེད་གསུངས་འདུག་བ། འོ་དེ་འདྲས་རེད་ཤག་ངས་དེ་མཐོང་ཡ་ཅིག་ཡོད་རེད་བ། ཨ་ནི་གཉིས་ནས་ཁ་སང་ཕ་མ་གཅིག་གིས་དེ་གསུངས་འདུག་བི་ཟ་དང་དེ་འདྲའི་ཐོག་ལ་ད་ང་ཁ་སང་ཕ་གི་ལ་དུས་ཚོད་མ་རག་པ་ཚོ་ལ་ང་ཚོ་དེ་ཞུ་ཡ་བྱུང་མ་སོང་། བི་ཟ་གི་ཐོག་ལ་བོད་མི་སྒྲིག་འཛུགས་ཡིན་ནའི་རེད། ད་དེ་ག་བུ་གསོ་ཁང་ཡིན་ནའི་ཁོ་རང་ཚོ་གི་རོགས་པ་བྱེད་དགོས་འདུག་ཉི་མ་སྤུ་གུ་གཅིག་དབྱར་ཁའི་གི་གུང་སེང་དེ་འདྲ་སྐབས་དང་འབྲེལ་དུས་ཁོ་རང་ཚོ་ཚང་མ་ཕ་མའི་སྒང་ལ་གཡུགས་ནས་ང་ཚོ་དཀའ་ལས་ཞེ་པོ་བྱུང་སོང་། སོང་ཙང་མ་འོངས་པ་དེ་ཚོ་ཆ་རྐྱེན་དེ་ཚོ་ཚང་མ་ལ་རོགས་པ་བྱས་པ་ཡིན་ན་ད་ཕལ་ཆེར་མཉམ་ཞུགས་བྱེད་ཡ་གི་དེ་མེད་ན་བསམ་གི་འདུག་ད་གང་ལྟར་ང་རང་གི་ང་ཚོ་བསམ་ཚུལ་དེ་དེ་རང་ཡིན། གང་ལྟར་ཕྱི་རྒྱལ་ནས་སླེབས་པ་དེ་ཚོ་ལ་དམིགས་བསལ་མ་ཡིན་པ་བྱས། ད་ཁོ་ཚོ་ཟུར་ལ་ཅིག་སྤུ་གུ་རྒྱ་གར་གྱི་ད་ཕ་ཡུལ་ནས་ཡོད་པའི་སྤུ་གུ་དེ་ཚོ་མཉམ་པོ་ཇེ་སི་མེ་ལོ་ལ་འཛིན་གྲྭ་ལོགས་ཀ་ཅིག་བཞག་དེ་མིན་ཚང་མ་མཉམ་དུ་བྱས་ཐུབ་ན་དེ་གི་ཕན་ཐོགས་ཆེ་ཡོང་གི་རེད་བསམ་གི་འདུག་ལགས། ལགས་ལགས་སེ། སྐལ་བཟང་ལགས། ད་ལྟ་དེ་སློབ་གྲྭ་དེ་འདྲ་ཕར་དེ་འདྲས་ཅིག་བོད་མིའི་སྒྲིག་འཛུགས་ཀྱི་མཐུན་རྐྱེན་དེ་འདྲས་ཅིག་སྦྱར་བ་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ཨ་རི་གཅིག་པུ་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་སློབ་ཕྲུག་བཏང་མ་ཐུབ་ཡ་དེ་ད་ཅིག་ཕ་གིའི་སློབ་གྲྭ་དེ་ལམ་ལྷོང་ལ་ཡ་ཅིག་འགྲོ་ཡོད་མ་རེད་པ། བྱེད་དུས་དེ་ལ་བོད་པ་ཚོས་ཀྱི་ཕྱི་རྒྱལ་ལ་བཞུགས་པའི་བོད་པ་ཕ་མ་ཚོས་ཀྱི་དེ་ལ་ཡ་འཐུས་ཤོར་འདྲ་པོ་ཞིག་འགྲོ་རེད་དགོངས་ཀྱི་ཡོད་ན་མེད་ན། དེ་ག་རེ་དེ་གལ་སྲིད་དེ་འདྲས་ཡོད་ན་ག་རེ་འགྲོ་རེད་དགོངས་ཀྱི་ཡོད་ན་ལགས། ད་ངའི་བསམ་ཚུལ་ལ་དེ་འདྲའི་འདྲ་བོ་ཅིག་འཆམ་པོ་ཅིག་བྱེད་དུས་ཙམ་པ་དང་པོ་མི་མང་ལ་གོ་རྟོགས་སྤེལ་ཡ་དཔེ་གལ་ཆེན་པོ་རེད། ཨ་ནི་གོ་རྟོགས་འདི་ག་འདྲས་སྤེལ་དགོས་རེད་ལབ་ན། སྤུ་གུ་དེ་ལ་གཏང་རྒྱུ་དང་ཕ་གི་ལ་གཏང་རྒྱུ་ལ་འདི་གཉིས་བར་ལ་ཁྱད་པར་ག་རེ་ཡོད་རེད། ཁེ་ཕན་ག་འདྲས་ཡོད་རེད། ལ་འདི་གསལ་བོ་ཅིག་མི་མང་ནང་ལ་ཕ་མ་ལ་ཡག་པོ་བྱས་ནས་འདི་ཅིག་བཤད་ཐུབ་ན་ཨ་ནི་ཕ་གི་ལ་གཏང་གི་ཡོད་རེད། ད་ལྟ་ཧོབ་ཏ་ནས་འདི་འདྲས་བྱས་ཨ་ནི་འདི་འདྲས་བྱས་ཡོད་ལབ་ན། ཕ་མ་གིས་100%དངོས་གནས་ཀྱི་སྤུ་གུ་ཕ་གིར་འགྲོ་ནས་ཡར་རྒྱས་འགྲོ་གི་ཡོད་པ་དང་ཕན་ཐོགས་ཡོད་དང་ཁོང་ཚོ་དེ་འགྲན་བསྡུར་བྱེད་ཀྱི་རེད། དེ་སློབ་གྲྭ་དེ་དང་ཕ་གིར་གཏང་རྒྱུ་ལ་ག་རེ་དངོས་གནས་100%ག་རེ་ཁྱད་པར་ཡོད་པ། འོན་ཏེ་ཏག་ཏག་ཅིག་མ་ཤེས་ན་འདི་གི་ཐག་གཅོད་འདི་ཕ་མ་དང་སྤུ་གུ་གཉིས་ཆ་ལ་ཐག་གཅོད་དཔེ་ཤུགས་ཆེན་པོ་ཅིག་རེད། ཨ་ནི་སྤུ་གུ་ཡིན་ན་ཡི་ད་འདི་ལ་དང་པོ་འགྲོ་འདོད་བྱེད་དགོས། ད་ཆུང་ཆུང་ཡིན་ན་ཨུ་ཚུགས་རྒྱབ་ནས་བཏང་བཞག་ཡ་ཡོད་རེད། སྤུ་གུ་ཡ་ལོ་12་13་ཆགས་ན་ཨུ་ཚུགས་རྒྱབ་ནས་བཏང་ཡ་ཡོད་མ་རེད། འདི་ངས་ང་རང་བསམ་ཚུལ་དང་དེ་ལ་ཞེ་དྲག་ཤུགས་ཆེན་པོ་བྱས་ནས་འདི་གོ་རྟོགས་འདི་ཤུགས་ཆེན་པོ་སྤེལ་མ་ཐུབ་པའི་རྐྱེན་གྱིས་གཅིག་བྱས་ན་འདི་ཡག་པོ་ཆགས་མེད་རེད་བསམ་གྱི་འདུག་བསམ་ང་རང་བསམ་ཚུལ་ལ། ལགས་ལགས། ལགས་སེ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་བཞག་གི་ཡིན། གཞན་ད་ལྟ་གྲོས་གཞི་དང་གནད་དོན་ཐོག་ནས་བཀའ་མོལ་ཞུས་པ་ན་མང་པོ་ཞེ་པོ་ཅིག་འདུག་ཨ་ནི་རྣམ་པ་གསུམ་ཆར་ལོ་དུས་ཚོད་ཐུང་ཐུང་ནང་ལ་ཡ་ལས་རིམ་འདི་ཐོག་ཕེབས་པ་ལ་ཡ་ཨ་ནི་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཚང་མའི་ཚབ་ཞུས་བྱས་ལྷན་རྒྱས་གསུམ་ཆར་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། གནང་ཡ་ཐུགས་རྗེ་ཆེ་གནང་། བཀྲ་ཤིས་ལགས་གོ་སྐབས་གནང་ཐུགས་རྗེ་ཆེ། ལགས་ལགས་སེ། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་དགོངས་ཀྱི་ལགས་ལྷག་པར་དུ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས། བཀོད་སྒྲིག་གནང་མཁན་མཁའ་འགྲོ་གཡང་འཛོམས་ལགས། གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།